མ་ཐུབ་དབང་རྡོ་རྗེ་འཆང་ཆེན་པོ་ལ་མོས་གུས་ཤུགས་དྲག་པོ་ཡི་སྒོ་ནས་བདག་ལ་དབང་བཞི་པ་ཚེ་དབང་རིན་པོ་ཆེ་བསྐུར་དུ་གསོལ་སྙམ་དུ་ཡིད་ཀྱིས་གསོལ་བ་བཏབ་པས། བླ་མ་ཐུབ་དབང་རྡོ་རྗེ་འཆང་ཆེན་པོའི་ཞལ་ནས་ཁྱོད་ཀྱིས་དབང་གསུམ་པ་ཐོབ་པའི་སྐབས་སུ། ལུས་ལྷ་ཡི་སྐུ་སྣང་བཞིན་པའི་དུས་ན། སེམས་ལྷན་ཅིག་སྐྱེས་པའི་དགའ་བ་དེ་ཁོ་ན་ཉིད་ཀྱི་དོན་རྙེད་པ་ཉིད་མངོན་དུ་ཡོད་པ་དེ་བཞིན་དུ། དོན་དེ་སྒོམ་པར་བྱེད་པ་ལས་མཐར་རླུང་སེམས་ཙམ་ལས་གྲུབ། ཁྱད་པར་དུ་ཡང་འཇིགས་བྱེད་གང་རུང་རྣལ་འབྱོར་ལ་ཆིངས་འབྲེལ་དུ་བྱེད་པ་ཡིན་ན་ནི། ད་ལྟའི་བླ་མ་ཐུབ་དབང་རྡོ་རྗེ་འཆང་གནས་ལྔ་ལ་འཇིགས་བྱེད་རིགས་ལྔ་བསྐུར་བྱས་ནས། འོ་དེ་ལས་དེ་ནས་དབང་ལ་སྤྱན་དྲངས་པ་དང་དབང་གི་བྱ་བ་བྱེད་པ་ལ་སོགས་པ་ཚོ་གང་ག་དེ་ལས་མེད་པ་བྱེད་དགོས་རེད། དེ་ནི་རྒྱལ་བ་དབེན་ས་པ་ཆེན་པོས་རྡོ་རྗེ་འཇིགས་བྱེད་ཀྱི་བླ་མའི་རྣལ་འབྱོར་དུ་གསུངས་པ་ལྟར་རོ། ཚོགས་ཞིང་གི་གཙོ་བོ་མི་བསྐྱོད་རྡོ་རྗེ་བསྐྱེད་ནས་སྒྲུབ་པའི་རྣལ་འབྱོར་ལ་ཆིངས་འབྲེལ་བྱས་ན་དབང་བཞིའི་ལེ་ཚན་གོང་དུ་བཤད་པ་ལྟར་རོ། ད་ལྟ་དེ་ནི་གསང་འདུས་མི་བསྐྱོད་རྡོ་རྗེའི་གཙོ་བོ་བྱས་ཀྱི་ནི་དེ་གསུངས་པ་ཡིན་གསུངས་ཡིན་པ་རེད། འདུས་པའི་དཀྱིལ་ཆོག་ནས་ཇི་ལྟར་འབྱུང་བ་ལྟར་ལེ་ཚན་ཐུན་མོང་མེད་པ་ནི་རྡོ་རྗེ་འཆང་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་གསང་བ་འདུས་པའི་རྣལ་འབྱོར་དུ་གསུངས་པ་ལྟར་རོ། ལྟར་བྱའོ། ཚོགས་ཞིང་གི་གཙོ་བོ་འཁོར་ལོ་སྡོམ་པ་བསྐྱེད་ནས་དེ་ལ་བརྟེན་པའི་དབང་བཞིའི་ལེ་ཚན་ཐུན་མོང་མེད་པ་བྱས་ན་རྒྱལ་བ་དབེན་ས་པ་ཆེན་པོས་བདེ་མཆོག་གི་བླ་མའི་རྣལ་འབྱོར་དུ་གསུངས་པ་ལྟར་བྱའོ་ཟེར། ཨོ་ཏོ་བྱས་བྱས་ནས་ད་ལྟ་དབང་བཞི་བྱིན་རླབས་རྒྱས་པར་བྱ་ཚུལ་དེ་ད་རེས་ལུང་དང་ཁྲིད་གཉིས་ཀ་གོ་ཤེས་པ་ཞིག་མ་ཅིག་ཀློག་དགོས་སོང་ཞུས་པ་ད་ཁྱད་བྱུང་མ་སོང་། ཁྱད་བྱུང་མ་སོང་སང་ཉིན་ནས་ཀློག་ཨོ་དེ། ང་རང་ཚོ་བླ་མ་མཆོད་པ་བདེ་མཆོག་དང་འབྲེལ་བའི་དེ་ནང་རྒྱུད་ནས་ནི། འབྲེལ་བ་ཆེན་པོ་ཡོད་ས་ཙང་ནི་བདེ་མཆོག་དང་འབྲེལ་བའི་སྒོ་ནས་དབང་བཞི་བྱིན་རླབས་དེ་ད་ལྟ་ཞིང་མཆོག་དང་པོ་སྒོ་དེ་སྦྱར་བཞག་གི་ཡིན་ན། ཨ་ནི་དེ་ལྟར་ལན་གསུམ་གསོལ་བ་བཏབ་པའི་དུས་ཟེར་ཏེ་ཚིག་ཁ་ཤས་ཅིག་དེ་འདོན་མི་དགོས་ཀྱང་ཁྱོད་ནི་བླ་མ་ཟེར་ཏེ་གསོལ་བ་ལན་གསུམ་བཏབ་པ་དེ་ཡིན་ན་བུམ་དབང་བསྐུར་དུ་གསོལ། གསང་དབང་བསྐུར་དུ་གསོལ། ཤེས་རབ་ཡེ་ཤེས་དབང་བསྐུར་དུ་གསོལ། ཚེ་དབང་བསྐུར་དུ་གསོལ་ཟེར་ནས་ཡིད་ཀྱི་སྒོ་ནས་གསོལ་བ་བཏབ་ནས། གསོལ་བ་བཏབ་པ་ལ་བརྟེན་ནས་དབང་གི་བྱ་བ་དེ་དང་དེ་ཞེས་བྱ་བ་བྱས་སོང་སོ་སོ་འདྲ་མིན་བྱས་ནས་དབང་བཞི་བྱིན་རླབས་ལེན་ཚུལ། བདེ་མཆོག་དང་འབྲེལ་བ་བྱས་ད་ལྟ་ང་རང་ཚོ་པར་བརྐོས་ནས་ལྷ་ས་འདུག་སྟེ། པར་བརྐོས་ནས། སྔ་མ་རྙིང་པ་ཡོད་རེད། རྙིང་པ་དེ་མ་ཟད་པ་ད་རེས་སང་པར་གསར་པ་ཡི་བརྐོས་བཞག་ད་འཇིགས་བྱེད་དང་འབྲེལ་བ་དེ་པར་གསར་པ་བརྐོས་ཡོད་ད་ལྟ་མཐོང་མ་བྱུང་། ཨོ་ཏོ་སོ་དབང་བཞི་བྱིན་རླབས་དེ་འདོན་གྱི་ཡིན་ན་སྡིག་པ་དག་ཚོགས་ཆེན་པོ་ཞེ་དྲག་རེད་ད། དེ་ཡིན་ན་ནི་ལས་རང་གི་བསྙེན་པ་གཏོང་ཚར་མཁན་དེ་འདྲ་ཡིན་ན་བདག་འཇུག་ཡི་དེ་གོ་ཆོད་ཀྱི་རེད། བདག་འཇུག་གོ་ཆོད་ཀྱི་རེད་ཟེར་གསུངས་པ་རེད། ད་གཙོ་བོ་རྒྱལ་བ་དབེན་ས་པ་ཆེན་པོ་དང་། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གཉིས་ཀྱིས་ནི་དབང་བཞི་བྱིན་རླབས་བྱེད་ཚུལ་དེ་ང་རང་ཚོ་ལས་དང་པོ་བ་ལ་བས་སྟབས་བདེ་པོ་ཡི་སྒོ་ནས་སྦྱར་ཡས་དེ་འདྲ་གསུངས་བཞག་ཡོད། རྒྱལ་བ་དབེན་ས་པ་ཆེན་པོས་བདེ་མཆོག་གི་བླ་མའི་རྣལ་འབྱོར་གསུངས་པ་ལྟར་རོ། དེ་ཡིན་དབང་བཞི་ལས་བྱིན་རླབས་ལེན་ཚུལ་དེ་ནི་མཁས་གྲུབ། དེ་ནས་མན་ངག་གྲུབ་ཆེན་དབེན་ས་པ་འོད་གསལ་གྱིས་མན་ངག་བཀོད་པར་མཛད་པ་ཡིན་པས། རྒྱལ་བ་ཙོང་ཁ་པ་ཆེན་པོའི་སྙན་བརྒྱུད་ཀྱི་མན་ངག་དེ་ནས་གྲུབ་ཆེན་དབེན་ས་པ་འོད་གསལ་གྱིས་ཡི་གེ་བཀོད་པར་མཛད་པ་ཡིན་པས། དོན་དུ་ན་རྒྱལ་བ་ཙོང་ཁ་པ་ཆེན་པོའི་གསུང་ཉིད་དུ་ཡིད་ཆེས་པར་བྱའོ། བླ་མའི་རྣལ་འབྱོར་གྱི་སྒོ་ནས་ཏིང་ངེ་འཛིན་གྱི་དབང་བཞི་ལེན་ཚུལ་དེ་དག་ལ་རྒྱལ་བ་ཙོང་ཁ་པ་ཆེན་པོ་ནས་བཟུང་དབེན་ས་པ་འོད་གསལ་རྣམས་བསྔགས་པ་ཆེ་བར་མཛད་ཅིང་། བདག་གི་བླ་མ་དམ་པ་དེ་ཉིད་ཀྱང་སྔགས་ལམ་ལ་བག་ཆགས་འཇོག་པ་ལ་ཤིན་ཏུ་གལ་ཆེ་བ་མེད་མི་རུང་དུ་མཛད་ཅིང་ཡང་ཡང་བྱ་དགོས་ཚུལ་དང་ཟེར། བདག་གི་བླ་མ་དམ་པ་ཟེར་མཁན་དེ་གྲུབ་མཆོག་བློ་བཟང་རྣམ་རྒྱལ་རེད། གྲུབ་མཆོག་བློ་བཟང་རྣམ་རྒྱལ་གྱིས་དེ་ཏིང་ངེ་འཛིན་གྱི་དབང་བཞི་བྱིན་རླབས་ལེན་ཚུལ་དེ་ཡིན་ན་བས་སྔགས་ལམ་ལ་བག་ཆགས་འཇོག་པ་ལ་ཞེ་དྲག་ཐབས་ཟབ་མོ་ཅིག་རེད། དེ་ཡིན་ན་དུས་རྟག་ཏུ་མ་ཆད་པ་བྱས་ནས་བྱེད་དགོས་རེད། ཨོ་ཙི་བཀའ་གནང་རེད། ཏིང་ངེ་འཛིན་གྱི་དབང་བཞི་བྱིན་རླབས་ཟེར་གྱི་འདུག་བ། དེ་བྱེད་དུས་ཁོ་ལ་ང་རང་ཚོ་དབང་ཡིན་ན་བུམ་པ་དང་དྲིལ་བུ་རྡོ་རྗེ་འདྲ་མི་འདྲ། ཨ་ནི་དབང་རྫས་འདྲ་མི་འདྲ་དེ་མཆོད་པ་སྒྲིག་ཡས་དང་མང་པོ་དགོས་རེད་བ། དཀྱིལ་འཁོར་དུ་བྱེད་པ། ད་ལྟ་དེ་ཏིང་ངེ་འཛིན་གྱི་དབང་བཞི་བྱིན་རླབས་ཟེར་ས་བླ་མཆོད་དང་སྦྱར་བྱས་ནས་དམིགས་པ་རྐྱང་རྐྱང་བྱས་ནས། དེའི་སྐབས་སུ་དམིགས་པ་དེ་བརྟན་པོ་ཡག་པོ་བྱས་པ་ཡིན་ན། ཨ་ནི་དབང་གི་རྫས་དེ་ཚོ་མི་དགོས་པ་བྱས་ནས་དབང་གི་གོ་ཆོད་པ། འོ་དེ་འདྲ་ཆགས་འགྲོ་གི་ཡོད་རེད། ད་ལས་རང་གི་བསྙེན་པ་གཏོང་ཡ་དེ་ལ་དཔེར་ན་འཇིགས་བྱེད་བསྙེན་པ་གཏོང་པ་ཡིན་ན་འགྲིག་གི་རེད། བདེ་མཆོག་བསྙེན་པ་གཏོང་པ་ཡིན་ན་འགྲིག་གི་རེད། ག་རེ་གཏོང་པ་ཡིན་ནའི་ད་ག་རང་ནས་བདེ་མཆོག་སྒོ་ནས་དབང་བཞི་བྱིན་རླབས་བྱས་པ་ཡིན་ན་བདེ་མཆོག་བསྙེན་པ་དེ་གཏོང་། བདེ་མཆོག་པའི་ལུས་ཡིད་པོ་གཏོང་མ་ཐུབ་ན་དྲིལ་བུ་ལྷ་ལྔ། དྲིལ་བུ་ལྷ་ལྔ་བསྙེན་པ་གཏོང་དུས་ཁོ་ལ་སྔགས་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། མཁའ་འགྲོ་མ་བཞི་དང་གཙོ་བོ་ཡབ་ཡུམ་གཉིས་གཅིག་པོ་རེད་བ། ད་ལུས་ཡིད་པ་ཡིན་ན་ལྷ་64ཚང་མ་དང་བཅས་སྔགས་བགྲང་དགོས་ཀྱི་རེད། དྲིལ་བུ་ལྷ་ལྔ་ཡིན་ན་ཉུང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 ་རེད། བྱས་ཙང་བདེ་མཆོག་ཏུ་འགྲོའི་དབང་བཞི་བྱིན་རླབས་དེ་ལེན་པ་ཡིན་ན་བདེ་མཆོག་གི་ལས་རང་གི་བསྙེན་པ་ཅིག་བཏང་། ཨོ་དེའི་སྐབས་དུས་དེ་དབང་བཞི་བྱིན་རླབས་ལེན་པ་ཡིན་ན་ཨ་ནི་བདག་འཇུག་གོ་ཆོད་འགྲོ་གི་རེད། འཇིགས་བྱེད་ཡིན་ན་ལྷ་13ཡིན་ནའི་འགྲིག་གི་རེད། དཔའ་བོ་གཅིག་པ་ཡིན་ནའི་འགྲིག་གི་རེད། ཨོ་དེ་འདྲ་བྱས་བྱས་ནས་ཨ་ནི་འཇིགས་བྱེད་དང་འབྲེལ་བའི་སྒོ་ནས་དབང་བཞི་བྱིན་རླབས་ལེན་ཏེ་དེའི་སྐབས་དུས་དེ་བཅུག་འཇིགས་བྱེད་དང་འབྲེལ་བའི་སྒོ་ནས་དབང་བཞི་བྱིན་རླབས་ལེན་ཏེ་ཡ་གི་གོང་ལ། ཚོགས་ཞིང་གསལ་འདེབས་ཡས་དེ་ལ་འཇིགས་བྱེད་དང་འབྲེལ་བའི་གསལ་འདེབས་པ་དེ། འཇིགས་བྱེད་དང་འབྲེལ་བའི་བླ་མ་མཆོད་པ་ཞིག་འདུག་ཨ། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གནས་ལྔ་ལ་འཇིགས་བྱེད་རིགས་ལྔ་བསྐུར་བཞག་ནས། ཨོ་ཏོ་སུ་བྱས་པ་དེ་ཡིན་པ་རེད། ཨོ་དེ་ཡི་ཕན་ཡོན་ཆེན་པོ་ཞེ་དྲག་རེད། དཔེ་མ་སྲིད་ཕན་ཡོན་ཆེན་པོ་རེད། མ་མཐའ་ཡང་ཉིན་རེར་ཚར་རེ་རེ་མ་ཆག་པ་དགོས་ཞེས་གདམས་པར་མཛད་དོ་ཟེར། མ་མཐའ་ཡང་ཉི་མ་རེ་རེ་ལ་ནི་ ཚར་རེ་རེ་མ་ཆད་པར་མཛད་དགོས་འདུག་ཟེར། དེ་ལྟར་ཏིང་ངེ་འཛིན་གྱི་དབང་བཞི་བླངས་ནས། རང་ཟུང་འཇུག་དང་པོ་སྒོམ་པའི་རྡོ་རྗེ་འཆང་དུ་གྱུར་པ་དེ་ཀ་ངོས་ནས་སྔགས་བཟླ་བ་ཟེར། ད་རང་ཉིད་ཟུང་འཇུག་དང་པོ་སྒོམ་པར་གྱུར་ཚར་བ། ཏིང་ངེ་འཛིན་དབང་བཞི་ཚིག་དབང་རིན་པོ་ཆེ་ཐོབ་ཟེར་དེ་ཀོ་ལ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གིས་རང་འདྲ་གཉིས་པ་བྱས་ནས་རང་ལ་མར་བསྟན། རང་ལ་མར་བསྟན་བྱས་ནས་རང་ཉིད་བླ་མ་ངོ་བོ་གྱུར་ཚར་བ། འོ་དེའི་ངོས་ནས་སྔགས་བཟླས་ནས་འགྲིག་གི་རེད། ཡང་བླ་མའི་སྙིང་དབུས་སུ་བྱོན་ནས་ཤིན་ཏུ་ཕྲ་བའི་རླུང་སེམས་དང་དབྱེར་མེད་པའི་བླ་མ་རྡོ་རྗེ་འཆང་ཆེན་པོ་ཐུགས་ཀར་ཉི་མའི་དཀྱིལ་འཁོར་གྱི་སྟེང་དུ་ཧཱུྃ་ཡིག་གི་མཐར་སྔགས་ཕྲེང་མགོ་གྱེན་དུ་བསྟན་ཅིང་གཡས་སུ་བསྐོར་བ་མར་མེ་ཕྲེང་བ་འཁྲིགས་པ་ལྟ་བུ། ཕྲེང་བ་འཁྲིགས་པ་ལྟ་བུ་སྔགས་ཀྱི་སྒྲ་ལྷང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 ་བར་སྒྲོག་བཞིན་པ། ཞེས་གསལ་བཏབ་ལ་ཟེར། སྔགས་ཕྲེང་ཧཱུྃ་དང་བཅས་པ་ལས་འོད་ཟེར་ཕྱོགས་བཅུར་འཕྲོས་ཏེ་སྣོད་བཅུད་ཐམས་ཅད་ལ་ཕོག་པས་མ་དག་པ་སྦྱངས་ཏེ་སྣོད་ཐམས་ཅད་གཞལ་ཡས་ཁང་དུ་གྱུར། ཡང་འོད་ཟེར་ཕྱོགས་བཅུར་འཕྲོས་ཏེ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཕོག་པས་སོ་སོ་ཡི་སྡིག་སྒྲིབ་རྣམས་སྦྱངས་ཏེ་རྡོ་རྗེ་ཡི་སྐུར་གྱུར། རང་དང་ལྷན་སྐྱེས་ལྷར་གསལ་བ་ཐམས་ཅད་ཀྱང་ཐུགས་ཀར་སྔགས་ཕྲེང་ལས་འོད་ཟེར་སྤྲོ་བསྡུ་དང་རྒྱལ་བ་སྲས་བཅས་ཀྱིས་བྱིན་རླབས་འབེབས་པའི་དམིགས་པ་དང་བཅས་ནས་སྔགས་བཟླ་བར་བྱའོ་ཟེར་ཏེ་དམ་ཚིག་པའི་བཟླས་པ་ཟེར་གྱི་རེད། འོ་དེ་བླ་མ་མཆོད་པ་སྔགས་འདོན་ཡས་དེ་འོ་དུ་སུ་འདོན་རྒྱུ་ཡིན་པ་རེད། རང་ཉིད་ཟུང་འཇུག་དང་པོ་སྒོམ་པའི་སྐུ་ལ་གྱུར་བྱས་ནས་རང་གི་སྙིང་གར་ཉི་མའི་དཀྱིལ་འཁོར་ཅིག་བྱས། དེའི་དཀྱིལ་དེ་ན་ཧཱུྃ་ཡིག་ཅིག་བྱས། དེའི་མཐའ་སྐོར་དུ། དང་པོ་དང་པོ་དེ་ཨོཾ་ཨཱཿཧཱུྃ་ཟེར་ཡི་གེ་གསུམ་པོ་དེ་བཀོད། གཡས་སྐོར་གྱིས་བྱས་ནས་བཀོད་དེ་ཁྱེད་ཀྱིས་ཡི་གེ་གསུམ་པོ་དེ། དེའི་ཕྱི་ལོགས་དུ་ནི་ཨོཾ་བཛྲ་དྷ་ར་ཧཱུྃ་ཟེར་ཏེ་རྡོ་རྗེ་འཆང་གི་སྔགས་དེ་བྱས། དེའི་ཕྱི་ལོགས་དུ་ནི་མི་ནི་མི་ནི་ཟེར་ཏེ་བྱས། དེའི་ཕྱི་ལོགས་དུ་ནི་ཨོཾ་གུ་རུ་བཛྲ་དྷ་ར་སུ་མ་ཏི་ཟེར་ཏེ་བཀོད་བྱས། དེའི་ཕྱི་ལོགས་དུ་རང་གི་རྩ་བའི་བླ་མ་གི་མཚན་སྔགས་དེ་བཀོད་དགོས། རང་གི་རྩ་བའི་བླ་མའི་མཚན་སྔགས། ད་ལྟ་ང་རང་ཚོ་བླ་མ་མཆོད་པ་རྒྱས་པ་ནང་ལ་བླ་མ་བདེ་ཆེན་སྙིང་པོ་གི་མཚན་སྔགས་བཀོད་ཡས་དེ། བླ་མ་བདེ་ཆེན་སྙིང་པོའི་དུས་ཚོད་དེ་རེད་བ། དུས་རྒྱུན་དུ་ཡིན་ན་ནི་སོ་སོ་རྩ་བའི་བླ་མ་དེའི་མཚན་སྔགས་བཀོད་ནས། འོ་དུ་སུ་བགྲང་རྒྱུ་ཡིན་པ་རེད། འོ་དུ་སུ་བྱས་དེ་ལ་ནི། དེ་འདྲ་བགྲང་ན་འགྲིག་གི་རེད་ཟེར། ཡང་ན་ནི་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ནི་རང་གི་སྙིང་གར་བྱོན། བླ་མའི་ཐུགས་ཀ་ནས་ལ་དེ་ནི་སྔགས་ཡིག་དེ་བཀོད། སྔགས་ཡིག་དེ་བཀོད་བྱས་ནས་ནི་བགྲང་ན་འགྲིག་གི་རེད། བགྲང་ཚེ་སྐུ་ལ་དམ་ཚིག་བཟླས་པ་བྱེད་དུས་སྐུ་ལ་དེ་ལས་འོད་ཟེར་འཕྲོས། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ། དེའི་བྱིན་རླབས་ཐམས་ཅད་ཞུགས་ནས་དེ་སྔགས་ཕྲེང་ལ་ཐིམ། ཡང་འོད་ཟེར་འཕྲོས། རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཕོག་རིགས་དྲུག་གི་སེམས་ཅན་ཐམས་ཅད་སྡིག་སྒྲིབ་མ་ལུས་པ་དག་དེ་དག་པ་ལ་བརྟེན་ནས་ཡང་ཚུར་བསྡུས་བྱས་ནས་རང་གི་སྙིང་གར་ཐིམ། འོ་དུ་སུ་བཟླས་པ་དེ་ཡིན་ན་དམ་ཚིག་གི་བཟླས་པ་ཟེར་དེ་ཡིན་པ་རེད། བཟླ་བར་བྱའོ། བདག་ཅག་ཡི་སྔགས་ནི་ཐོག་མར་བླ་མའི་མཚན་སྔགས་བཟླ་བར་གསུངས་པས་ཟེར། བདག་གི་བླ་མ་དམ་པ་དེ་ཉིད་ནི། ཨོཾ་ཨཱཿ་གུ་རུ་སུ་མ་ཏི་ཛྙཱ་ན་སིདྡྷི་ཧཱུྃ་ཧཱུྃ་ཟེར། བླ་མའི་མཚན་སྔགས་དང་པོ་བཟླ་ཡ་དེ་ཡིན་ན་ནི་ཕྱི་ལོགས་ནས་ཡར་འདོན། སྔགས་ཕྲེང་དེ་ནང་ལོགས་དེ་ཨོཾ་ཨཱཿཧཱུྃ་ཟེར་བཀོད་ཡོད་རེད་བ། དེའི་ཕྱི་ལོགས་དེ་རྡོ་རྗེ་འཆང་བྱས། དེའི་གཞུང་ཐུབ་དབང་བྱས། དེ་ནས་རྗེ་བདག་ཉིད་ཆེན་པོ་བྱས། དེའི་ཕྱི་ལོགས་དེ་རང་གི་རྩ་བའི་བླ་མ་བཀོད་རེད་བ། དེའི་ས་ཕྱི་ལོགས་ནས་ཡར་བཟླ་གི་བཟླ་གི་བྱས་ནས་ནི་སྔགས་བཟླས་ཚར་སོང་ན་སྔགས་དེ་ཡར་འཐེན་ནས་ནང་ལོགས་ནང་མ་ལ་འཐེན་ནས་མཐར་ཨོཾ་ཨཱཿཧཱུྃ་ཟེར་དེ་འཐེན། ཨོཾ་ཨཱཿཧཱུྃ་དེ་ཡི་གེ་ཧཱུྃ་ཡིག་དེ་ལ་འཐེན། ཨོ་དུ་སུ་བྱེད་ཡས་བྱེད་དུས་ནི་ཕྱི་ལོགས་ནས་དང་པོ་རང་གི་རྩ་བའི་བླ་མ་སྔགས་དེ་བཟླ་བ་རེད། བདག་གི་བླ་མ་དམ་པ་དེ་ཉིད་ནི་ཟེར་ཏེ་གྲུབ་མཆོག་བློ་བཟང་རྣམ་རྒྱལ་ཟེར་གྱི་རེད། ཨོཾ་ཨཱཿ་གུ་རུ་སུ་མ་ཏི་ཛྙཱ་ན་སིདྡྷི་ཧཱུྃ་ཟེར་པཎ་ཆེན་བློ་བཟང་ཡེ་ཤེས་རེད། གུ་རུ་ཟེར་ཏེ་བླ་མ་རེད་བ། སུ་མ་ཏི་ཟེར་ཏེ་བློ་བཟང་ཟེར། ཛྙཱ་ན་ཟེར་ཏེ་ཡེ་ཤེས་ཟེར། བློ་བཟང་ཡེ་ཤེས་ཟེར། བློ་བཟང་ཡེ་ཤེས། པཎ་ཆེན་བློ་བཟང་ཡེ་ཤེས་ཟེར་ཏེ་སྔགས་དུས་རྒྱུན་དུ་འདོན་དགོས་རེད། གྲུབ་མཆོག་བློ་བཟང་རྣམ་རྒྱལ་ཁོ་རང་རབ་ཏུ་བྱུང་ས་དེ་པཎ་ཆེན་བློ་བཟང་ཡེ་ཤེས་རེད། ད་ག་ནང་བཞིན་ལམ་རིམ་ཞུ་ས་དེ་པཎ་ཆེན་བློ་བཟང་ཡེ་ཤེས་རེད། ཉི་མ་བླ་མ་མཆོད་པ་མན་ངག་ལ་སོགས་པ་བསྐྱངས་ཅིང་དེ་བྱེད་ས་དེ་བློ་བཟང་རིགས་དྲུག་ཟེར་མཁན་དེ་སྐུ་མདུན་ལས། མན་ངག་ཡོངས་སུ་རྫོགས་པ་ཞུ་ས་དེ་བློ་བཟང་རིགས་དྲུག་ཟེར་མཁན་དེ་ཡིན་པ་རེད། དུས་རྒྱུན་དུ་པཎ་ཆེན་བློ་བཟང་ཡེ་ཤེས་ཀྱི་མཚན་སྔགས་དེ་ནི་འདོན་གནང་དགོས་རེད་ཟེར། ཞེས་པ་དེ་བཟླ་བར་མཛད་ཅིག་ཟེར། སློབ་མ་ལའང་དེ་ཡི་དམིགས་པ་སྟོན་ལ་ཟེར། ཐུན་དངོས་གཞི་མ་ཟད་ཐུན་མཚམས་རྣམས་སུ་ཡང་མཚན་སྔགས་དེ་རང་བཟླ་བར་མཛད་དེ་ཟེར། ཨོ་ཏོ་ཟེར་བྱས་ནས། ཐུན་དངོས་གཞིའི་གནས་སྐབས་སུ་མ་ཟད་ཐུན་མཚམས་རྣམས་སུ་ཡང་བླ་མའི་མཚན་སྔགས་དེ་ཡང་ནས་ཡང་དུ་གསུང་རྒྱུ་ཡོད་ཟེར། བདག་གི་བླ་མ་དམ་པ་དེ། ཨོ་དེ་འདྲ་གསུང་རྒྱུ་ཡོད་ཟེར། ཇི་ལྟར། ཡི་དམ་གྱི་སྔགས་ལ་སོགས་པ་དེ་དག་དྲག་སྔགས་དང་། ཞི་བའི་སྔགས་དང་རྒྱས་པ་ལ་སོགས་པ་ག་རེ་སྒྲུབ་ན་ཡང་མ་སྒྲུབ་ཟེར་ན་འོ་ཐོག་སོང་ན་བླ་མའི་མཚན་སྔགས་དེ་འདོན་དགོས་རེད། བླ་མའི་མཚན་སྔགས་ཡི་སྒོ་ནས་སྒྲུབ་དགོས་རེད། ཨོ་དེ་གསུངས་ཡོད་རེད། ད་བླ་མའི་མཚན་སྔགས་འདོན་དགོས་པ་དེ་རྒྱུ་མཚན་དེ་འདྲ་ཅིག་ལ་སོགས་རེད། དེ་ནས་ག་རེ་ཟེར་དགོས་ཡིན་ན། བཟླས་བརྗོད་བྱེད་པ་མང་ལ་ཅི། གསོལ་བ་འདེབས་པ་གང་ན་མེད་ཟེར་འདུག་བ། བཟླས་བརྗོད་བྱེད་པ་མང་ལ་དེ་ཟེར། ཡི་དམ་གྱི་སྔགས་བཟླས་བརྗོད་བྱེད་པ་ལས་བླ་མའི་མཚན་སྔགས་བགྲངས་པ་དེ་ཡིན་ན་ཤིན་ཏུ་ཉུང་བ་དང་ཟབ་པ་དེ་འདྲ་ཡོད། བསྐྱེད་རིམ་བསྒོམ་པ་མང་ལ་དེ། བླ་མ་བསྒོམ་པ་གང་ན་མེད། འགྲོ་མགོན་གཙང་པ་རྒྱ་རས་ཀྱིས་གསུངས་པ་རེད་བ། བཀའ་བརྒྱུད་པའི་བླ་མ། འབྲུག་པ་བཀའ་བརྒྱུད་ཀྱི་བླ་མ་འབྲུག་པ་གཙང་པ་རྒྱ་རས་ཟེར་མཁན་དེ་གྲུབ་ཆེན་ནཱ་རོ་པ་གི་དེ་ཡིན་པ་རེད། སྐུ་རྒྱུད་ཡིན་པ་རེད། འོ་ཁོང་གིས་དེ་གསུངས་པ་རེད་བ། དེ་ནས་བསྐྱེད་རིམ་སྒོམ་པ་མང་ལ་སྟེ་བླ་མ་སྒོམ་པ་གང་ན་མེད། བཟླས་བརྗོད་བྱེད་པ་མང་ལ་སྟེ་གསོལ་བ་འདེབས་པ་མི་མངའ་ཡིས། བླ་མའི་མཚན་སྔགས་འདོན་པ་དེ་ཡིན་ན་ཤིན་ཏུ་བས། ཐུན་དང་ཐུན་མཚམས་གཉིས་ཀ་གཉིས་ཀ་སུ་ཡང་འདོན་གྱི་ཡོད། འདའ་བར་མཛད་དེ། དེ་ནས་ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ་ཞེས་ཐུབ་དབང་གི་གཟུངས་ཅི་མང་འདོན། དེ་ནས་ཨོཾ་ཨ་བཛྲ་དྷ་ར་ཧཱུྃ་ཧཱུྃ་ཞེས་རྡོ་རྗེ་འཆང་གི་གཟུངས་ཅི་མང་བཟླ། དེ་ནས་ཨོཾ་ཨཱཿཧཱུྃ་མང་དུ་བཟླ་བར་གསུངས་སོ་ཟེར། དེ་ལ་བླ་མའི་མཚན་སྔགས་བཟླ་བ་ནི་བྱིན་རླབས་ཀྱི་མཐུ་ཤིན་ཏུ་ཆེ་བ་ཞིག་སྟེ་ཟེར་དེ་ནང་ལ་གསུངས་ཡོད་པ་འདྲ། ཞིག་ཏུ་མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱིས་ཟེར། སངས་རྒྱས་ཐམས་ཅད་ལ་གསོལ་བ་བཏབ་པ་ལས་བླ་མའི་མཚན་སྔགས་འདྲེན་ཞིང་གསོལ་བ་བཏབ་ན་བྱིན་རླབས་ཆེ་ཞེས་གསུངས། གཞན་ཡང་ཟེར། སྔོན་གྱི་དམ་པ་རྣམས་ཀྱི་གསུང་སྒྲོས་ལོ་རྒྱུས་མང་དུ་སྣང་ངོ་། དེ་ཡང་བླ་མའི་མཚན་སྔགས་ལ་བྱིན་རླབས་ཆེ་ཆུང་ནི་སློབ་མ་རང་གི་དད་པ་ལ་རག་ལས་ཏེ། སློབ་མའི་ངོས་ནས་བླ་མ་དེ་སངས་རྒྱས་ཐམས་ཅད་འདུས་པའི་ངོ་བོ་སྙིང་ཐག་པ་ནས་བལྟ་ཞིང་མོས་གུས་བཅོས་མིན་ཞིག་ཡོད་ན་བླ་མའི་ངོས་ནས་རྒྱུ་མཐོ་དམན་ཅི་འདྲ་ཞིག་ཡིན་ཡང་སློབ་མ་དེ་ལ་སངས་རྒྱས་ཐམས་ཅད་ཀྱི་བྱིན་རླབས་འཇུག་པ་དང་། སངས་རྒྱས་ཐམས་ཅད་ལ་གསོལ་བ་བཏབ་པ་ལས་བླ་མ་ལ་གསོལ་བ་བཏབ་པ་དེ་བྱིན་རླབས་མྱུར་བ་འབྱུང་། སློབ་མའི་ངོས་ནས་དད་མོས་མེད་ན་བླ་མ་སངས་རྒྱས་དངོས་ཡིན་ཀྱང་བྱིན་རླབས་གང་ཡང་མི་འབྱུང་སྟེ། པུ་ཏོ་བ་བི་ཝ་བོ་ལས། བླ་མ་བྱིན་རླབས་ཆེ་དང་ཆུང་བ་དངོས་བླ་མ་ཡི་རང་ལ་རག་ལས། བྱིན་བཟོད་མེད་ཅིང་ཡིད་མ་ཆེས་ན། འཇམ་དཔལ་སྤྱན་རས་གཟིགས་དངོས་བྱོན་ཡང་དེ་ཡི་དོན་དུ་ཅི་ཡང་མི་འགྱུར། དེ་ལ་ཡིད་ཆེས་གུས་ཤིང་བྱིན་བཟོད། ཡོན་ཏན་རྫོགས་པའི་བླ་མ་མེད་ཡང་དེ་ཡི་དེ། དེ་ལ་དེ་ཡི་བྱིན་རླབས། དེ་ལ་དེ་ཡི་བྱིན་གྱིས་རློབས་འཇུག་ཟེར་ཞེས་གསུངས་པ་ལྟར་རོ། དེ་དག་ལ་སྔོན་དགྲ་བཅོམ་པ་ལ་དད་པའི། དགྲ་བཅོམ་པ་ལ་དད་པའི་རྒན་མོ། རྒན་མོ་ཞིག་ལ་ཟེར། མི་ཞིག་གིས་ཁྱི་ཡི་སོ་ཞིག་བྱིན་ནས་དེ་དགྲ་བཅོམ་པའི་ཚིག་ཡིད་ཆེས་པས་རྒན་མོ་ཡིད་ཆེས་ནས། རྒྱུན་དུ་མཆོད་ཅིང་གསོལ་བ་རྩེ་གཅིག་ཏུ་བཏབ་པས་ནམ་ཞིག་ན་སོ་དེ་ལ་རིང་བསྲེལ་དང་འོད་འཕྲོ་བ་སོགས་བྱུང་ནས། རྒན་མོ་དངོས་གྲུབ་ཐོབ་པ་སོགས་ཀྱི་གླེང་གཞི་མང་དུ་སྣང་བས་སྔོན་གྱི་བྱུང་བ་དེ་དག་བསམས་ནས་ཀྱང་ངེས་པ་སྐྱེད་དོ། ཐུབ་དབང་གི་གཟུངས་སྔགས་དེ་ལན་རེ་བཟླས་པས་ཀྱང་བསྐལ་པ་ཁྲག་ཁྲིག་མང་པོ་ཡི་སྡིག་སྒྲིབ་དག་པར་མདོ་ལས་གསུངས་ཤིང་། རྡོ་རྗེ་འཆང་གི་གཟུངས་སྔགས་དེ་ནི་མཆོག་སྒྲུབ་པའི་ཐབས་སུ་དཔལ་འདུས་པ་རྩ་བཤད་ཀྱི་རྒྱུད་རྣམས་ནས་རྒྱ་ཆེར་བསྔགས་པ་ལྟར་རོ། ཨོཾ་ཨཱཿཧཱུྃ་གསུམ་ནི་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་སྙིང་པོ་ཡིན་ཞིང་། རྒྱུད་སྡེ་བཞི་ནས་གསུངས་པའི་གཟུངས་སྔགས་ཟབ་ཁྱད་ཅན་ཇི་སྙེད་ཅིག་ཡོད་པ་དེ་དག་ཐམས་ཅད་ཀྱི་ནུས་མཐུ་དེ་ལ་ཡོད་དེ། གཟུངས་སྔགས་གཞན་ཐམས་ཅད་ཀྱིས་ཞི་རྒྱས་དབང་དྲག་གི་ལས་གང་སྒྲུབ་ནུས་པ་ཐམས་ཅད་དེ་ལ་ནུས་ཤིང་། དེར་མ་ཟད་བསྐྱེད་རིམ་གྱི་རྣལ་འབྱོར་པ་རྣམས་ཀྱིས་ཞི་རྒྱས་དབང་དྲག་གི་ལས་ཚོགས་སྒྲུབ་པའི་ཚེ་འབད་ཀྱང་མ་འགྲུབ་ན་ཡི་གེ་གསུམ་པོ་དེའི་སྒོ་ནས་རྒྱལ་བ་སྲས་བཅས་ཀྱི་ཐུགས་བསྐུལ་ཏེ། བསྒྲུབས་ན་ངེས་པར་དུ་ཡང་འགྲུབ་པར་འདུས་པའི་རྩ་རྒྱུད་ལེའུ་10པ་ལས་གསུངས་ཟེར། འོ་ཙི་ཨོཾ་ཨཱཿཧཱུྃ་ཟེར་དེ་ཡི་གེ་གསུམ་པོ་དེ་ཡིན་ན་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་ནི་ངོ་བོ་ཡིན་ཟེར་ཙང་། ཡི་དམ་གྱི་སྔགས་ག་རེ་བསྒྲུབས་ནས་མ་འགྲུབ་པ་ཡིན་ན་ནི་ཡི་གེ་ཨོཾ་ཨཱཿཧཱུྃ་གསུམ་པོ་དེ་ལ་བསྐུལ་བྱས་ནས་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་ལ་བསྐུལ་བྱས་ནས་ནི་འགྲུབ་ཀྱི་རེད་ཟེར། དེ་ནས་གསུངས་ས། ནང་ལ་མཆོག་ཏུ་གྱུར་པའི་རྫོགས་རིམ་གྱི་རྣལ་འབྱོར་པ་རྣམས་ཀྱིས་ནི་ཡི་གེ་ཡི་གསུམ་པོ་དེའི་སྒོ་ནས་ཞི་རྒྱས་དབང་དྲག་གི་ལས་ཐམས་ཅད་སྒྲུབ་ནུས་པར་མ་ཟད། ཡི་གེ་གསུམ་རླུང་དང་སྦྱར་བའི་རྡོ་རྗེ་བཟླས་པའི་མཐུ་ལས་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ཀྱང་མྱུར་དུ་སྒྲུབ་ནུས་པས་ན། གསང་སྔགས་ཀྱི་རྒྱལ་པོ་ཡི་གེ་གསུམ་གྱི་མདོ་སྡེ་དེ་ལ་མཆོག་ཐུན་མོང་གི་དངོས་གྲུབ་ཅི་འདོད་སྩོལ་བའི་རིན་པོ་ཆེའི་བཟླས་པ་ཞེས་པའི་ཞེས་འདུས་པའི་རྩ་རྒྱུད་ལེའུ་13པ་ལས་རྒྱ་ཆེར་གསུངས་སོ། དེ་ནི་བླ་མའི་རྣལ་འབྱོར་གྱི་སྙིང་པོ་ཡིན་པས་མན་ངག་གི་གནད་རྣམས་བླ་མས་ཞིབ་ཏུ་བསྟན་དགོས་པར་གསུངས་ཤིང་། དབེན་ས་པ་འོད་གསལ་དང་རྡོ་རྗེ་འཆང་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་གསུང་རྣམས་ལ་ཞིབ་ཏུ་བརྟགས་ན་དེ་དག་ལ་མན་ངག་གི་གནད་ཁྱད་པར་ཅན་མང་དུ་ཡོད་སྣང་བས། འཇམ་མགོན་སྙན་བརྒྱུད་ཀྱི་མན་ངག་ལ་སྒྲུབ་པ་སྙིང་པོ་བྱ་འདོད་པ་རྣམས་ཀྱིས་བླ་མ་མཆོད་པའི་ཆོ་ག་དེ་འདོན་ཤེས་པས་ཆོག་པར་མི་བྱ་བར། མན་ངག་གི་གནད་མཐར་ཐུག་པ་རྣམས་རྩད་བཅད་ལ་ཞེན་པས་འཇོག་པ་ཙམ་མིན་པར་ལམ་རིམ་གྱི་ལམ་ལས་དྲངས་ནས་ངེས་པ་བརྟན་པོ་བྱས་ནས་སྒོམ་པ་ལ་འབད་པར་བྱའོ་ཟེར། ད་བླ་མ་མཆོད་པའི་ཆོ་ག་ཟེར་ཡིན་དུས་ང་རང་ཚོ་འདོན་ཤེས་པ་ཙམ་གྱིས་དེ་ཙམ་གྱིས་ཆོག་ཤེས་བྱེད་རྒྱུ་ཡོད་མ་རེད། ཆོ་ག་ཁོ་རང་འདོན་ཤེས་པ་དང་ཚོགས་གཏོང་ཤེས་པ་ཙམ་གྱིས་ཕན་གྱི་མ་རེད། དེ་ཙམ་གྱིས་མ་ཡིན་པ། དེ་ཡི་ཚིག་རེ་རེ་ནས་ནི་རྡོ་རྗེ་གི་ཚིག་རྒྱལ་བ་རྡོ་རྗེ་འཆང་གི་རྒྱུད་ཀྱི་ཚིག་གསང་བ་བླ་ན་མེད་པ་གང་ག་དེ་རྣམས་ལ་ཚུར་བསྡུས་ནས་བཤད་བཞག་པ་ཡིན་ཙང་དེ་ཚོ་གང་ག་ལ་དཔེ་ངེས་པ་རྙེད་པ་བྱེད་བྱས་ནས། རེ་རེ་ནས་རྩད་གཅོད་གཏོང་བྱས་ནས་དཔེ་ངེས་པ་རྙེད་པ་བྱེད་པ་ཡིན་ན་ནི་བླ་མ་མཆོད་པའི་ཆོ་ག་འདོན་པ་དེ་ཡིན་ན་གོ་ཆོད་ཀྱི་ཡིན་པ་རེད། དེ་མ་གཏོགས་ང་རང་ཚོ་སྤུ་གུ་ཆུང་ཆུང་ཡོད་ཅིང་ནི་གང་ག་བླ་མ་མཆོད་པ་ཟེར་དེ་རྗེ་བདག་ཉིད་ཆེན་པོའི་བསྟན་པ་ག་པར་ཁྱབ་ས་དེ་ནི་བླ་མ་མཆོད་པ་གིས་ཁྱབ་ཀྱིན་འདུག་བསྡད་ཡོད་རེད་བ། བླ་མ་མཆོད་པ་འདོན་ནས་འདོད་པ་རང་རེད། འགའ་ཞིག་འགའ་ཞིག་གིས་བླ་མ་མཆོད་པ་འདོན་ན་ནི་ཕལ་ཆེར་ཚོགས་ཅིག་ཕེབས་ཀྱི་མེད་འགྲོ་བསམ་སུ་རང་བྱེད་དེ་བསམ་བློ་གཏོང་དགོས་རེད་བ། ཚོགས་ཕེབས་ཡ་འདྲ་ཅིག་མེད་འགྲོ་བསམ་སུ་རང་བྱེད། འགའ་ཞིག་འགའ་ཞིག་བླ་མ་མཆོད་པ་འདོན་བྱས་ནས་ཆོ་ག་ཅིག་བཏང་ནས་ནི་མི་ཤི་བོ་ཡི་རྗེས་འཇུག་བྱེད་ཡ་དང་། དེ་ཙམ་གྱིས་མ་ཡིན་པར་སོ་སོའི་ཉམས་ལེན་གྱི་གནད་མཐར་ཐུག་པ་ལམ་ཐུན་མོང་དང་ཐུན་མོང་མ་ཡིན་པ་ཡོངས་སུ་རྫོགས་པ་དེ་གང་བླ་མ་མཆོད་པ་ནང་བསྟན་བཞག་ཡོད། བླ་མ་མཆོད་པ་དེ་ལ་མ་ཚང་བ་གཅིག་ཀྱང་ཡོད་མ་རེད། གང་ག་ཚང་བསྡད་ཡོད་རེད། ད་དེ་ཚོ་བས། སྔགས་བཟླས་པ་དེ་ཡིན་ཟེར་ན་ཡང་སྔགས་འདོན་དུས་སྐོར་ལ་ཕན་ཡོན་ག་རེ་ག་རེ་ཡོང་གི་ཡོད་པ། དཔེར་ན་བླ་མའི་མཚན་སྔགས་འདོན་དུས་སྐོར་ལ་ད་གིན་ཟེར་ནང་བཞིན་ཕན་ཡོན་ག་རེ་ཡོང་གི་ཡོད། རྒྱལ་བ་རྡོ་རྗེ་འཆང་གི་མཚན་སྔགས་འདོན་དུས་སྐོར་ལ་ནི། ཡི་དམ་ཐམས་ཅད་ཀྱི་མཚན་སྔགས་ཚང་མ་ཐམས་ཅད་གཅིག་ཏུ་བསྡུས་པའི་སྔགས་འདྲ་མི་དེ་རྒྱལ་བ་རྡོ་རྗེ་འཆང་གི་མཚན་སྔགས་དེ་རེད། ད་གིན་ཟེར་ནང་བཞིན་བྱས་ནས་རིགས་བརྒྱ་དང་རིགས་ལྔ་དང་རིགས་གསུམ་ལ་སོགས་པ་ཚང་མ་ཐམས་ཅད་ཚུར་བསྡུས་ན་གསང་ཆེན་རྡོ་རྗེ་འཆང་རིགས་གཅིག་ཏུ་ནང་དུ་བསྡུས་པ་ཡིན། དེ་ཡིན་ཙང་གསང་ཆེན་རྡོ་རྗེ་འཆང་རྒྱལ་བ་རྡོ་རྗེ་འཆང་གི་མཚན་སྔགས་བགྲངས་པ་དེ་རིགས་བརྒྱ་དང་རིགས་ལྔ་དང་རིགས་གསུམ་ལ་སོགས་པ་ཚང་མ་ཐམས་ཅད་ཀྱི་སྔགས་དེ་གོ་ཆོད་ཀྱི་ཡིན་པ། ད་ག་ནང་བཞིན་བྱས་ནས་ཡི་གེ་ཨོཾ་ཨཱཿཧཱུྃ་ཟེར་ཡིན་ཟེར་གསུམ་པོ་དེ་འདོན་དུས་སྐོར་ལ། དེ་གསུམ་པོ་དེ་འདོན་དུས་སྐོར་ལ། བསྐྱེད་རིམ་གྱི་རྣལ་འབྱོར་པ་རྣམས་ཀྱིས་ནི་ཞི་རྒྱས་དབང་དྲག་གི་ལས་ལ་སོགས་པ་སྒྲུབ་དགོས་བྱུང་སོང་ན། ཡི་དམ་གྱི་སྔགས་མང་པོ་ཅིག་བགྲངས་ཀྱིན་འགྲོ་དགོས་རེད་བ། དེ་རྩ་འགྲོ་གི་མི་འདུག་ན་ཡི་གེ་གསུམ་པོ་དེ་འདོན་གྱིན་ནས་ཐུགས་རྒྱུད་བསྐུལ་དགོས་རེད། ཐུགས་རྒྱུད་བསྐུལ་བ་ཡིན་ན་ངེས་པར་དུ་འགྲུབ་ཐུབ་དགོས་རེད། རྫོགས་རིམ་གྱི་རྣལ་འབྱོར་ལ་གནད་དུ་བསྣུན་མཁན་དེ་འདྲ་ཡིན་པ་ཡིན་ན། ཨ་ནི་རྫོགས་རིམ་གྱི་རྣལ་འབྱོར་གྱི་སྒོ་ནས་ཡི་གེ་ཨོཾ་ཨཱཿཧཱུྃ་ཟེར་ཞི་རྒྱས་དབང་དྲག་ལས་ཚང་མ་ཚང་འགྲུབ་ཐུབ་ཀྱི་རེད། དེ་ཙམ་གྱིས་མ་ཟད་ཡི་གེ་ཨོཾ་ཨཱཿཧཱུྃ་དེ་བློ་སྦྱོང་རྒྱུད་གནས་གསུམ་བྱེད་ཀྱི་ནས། རླུང་དང་ཡི་གེ་ཨོཾ་ཨཱཿཧཱུྃ་གསུམ་པོ་དེ་ཕར་སྦྱར་ནས་ཉམས་སུ་བླངས་པ་ཡིན་ན། ཨ་ནི་རྡོ་རྗེ་འཆང་གི་གོ་འཕང་ཐོབ་ཡས་དེ་ཡང་དེས་བྱེད་དགོས་རེད། རྡོ་རྗེ་གསུམ་གྱི་རང་བཞིན། ཡི་གེ་ཨོཾ་ཨཱཿཧཱུྃ་ཟེར་དེ། ཡི་གེ་ཨོཾ་ཨཱཿཧཱུྃ་ཟེར་དེ། ཨ་ནི་ཡི་གེ་ཨོཾ། ཨོཾ་དེ་དང་རླུང་ཕར་འགྲོ་བ་གཉིས་པོ་དེ་སྦྱར། ཡི་གེ་ཧཱུྃ་དེ་དང་རླུང་ཚུར་ཡོང་བ་གཉིས་པོ་དེ་སྦྱར། ཡི་གེ་ཨཱཿ་དེ་དང་རླུང་གནས་པ་དེ་སྦྱར་བྱས་ནས། ཨོ་དེ་གསུམ་པོ་དེ་གི་རྡོ་རྗེ་བཟླས་པ་རྐྱང་རྐྱང་བྱས་ནས། ཨོ་ཏོག་སུ་བྱས་པ་ཡིན་ན་དེ་ནི་སྙིང་ག་རྩ་མདུད་མ་ལུས་པར་གྲོལ་བ། ཨ་ནི་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་སྒྲུབ་པ་དེ་ཚང་མ་ཐམས་ཅད་ཡི་གེ་གསུམ་པོ་དེ་འགྲུབ་ཐུབ་ཀྱི་རེད། དེ་ཙང་ཡི་གེ་གསུམ་པོ་དེ་ཞེ་དྲག་རྩ་ཆེན་པོ་རེད། སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་ཟེར་ལབ་པ་ཡིན་ཙང་སངས་རྒྱས་ཡོངས་སུ་རྫོགས་པ་གང་ག་གི་སྐུ་དང་གསུང་དང་ཐུགས་གང་ག་ཚང་བསྡད་ཡོད་རེད་བ། ཕན་ཡོན་ཆེན་པོ་ཞེ་དྲག་ཡིན་པ། ཨོ་དེ་ནང་ལ་ད་ལྟ་རྗེ་བདག་ཉིད་ཆེན་པོ་གི་མཚན་སྔགས་དེ་གསུངས་མི་འདུག་བ། རྗེ་བདག་ཉིད་ཆེན་པོའི་མཚན་སྔགས་དེ་ང་རང་ཚོ་འདོན་ཡས་དེ་ཡིན་ན། ཨ་ནི། བདག་གིས་མིང་ཙམ་བརྗོད་དང་དད་པས་ཀྱང་ཟེར། སྡིག་པའི་ལས་ཀྱི་འབྲས་བུ་སྣང་བ་ཀུན་ཟེར་ནས་རྗེ་བདག་ཉིད་ཆེན་པོ་ཁོ་རང་གི་མིང་ཨ་ནི་བྱིན་གྱིས་བརླབས་པ་རེད་བ། ཁོ་རང་གིས་བདག་གིས་མིང་ཙམ་བརྗོད་དང་དད་པས་ཀྱང་ཟེར། ང་ཡི་མིང་ཙམ་བརྗོད་པ་ཙམ་གྱིས་ཨ་ནི་སྡིག་པའི་ལས་ཀྱི་འབྲས་བུ་སྣང་བ་ཚང་མ་ཐམས་ཅད་སྡིག་པ་ལས་གྲོལ་བར་ཤོག་ཟེར་ནས་སྔོན་གྱི་ཐུགས་བསྐྱེད་དམ་བཅའ་མཛད་གནང་བ་རེད་བ། བྱས་ཙང་སྨན་རྩིས་མ་ཟེར་རྣམས་དང་། ཨ་ནི། རྗེ་བདག་ཉིད་ཆེན་པོ་གི་མཚན་སྔགས་ཟེར་རྣམས་དེ་ཚོ་འདོན་དུས་སྐོར་ལ་བསམ་གྱིས་མི་ཁྱབ་པ་ཕན་ཡོན་ཆེན་པོ་ཞེ་དྲག་ཡོད་རེད། ད་སྨན་རྩིས་མ་ཟེར་མཁན་དེ་ག་ཚོད་བཤད་པ་རེད་བ། ཞི་རྒྱས་དབང་དྲག་གི་ལས་ག་རེ་སྒྲུབ་ཀྱི་ཡིན་ནའི་སྨན་རྩིས་མ་དགོས་ན་སྒྲུབ་མ་ཐུབ་ཡ་ཅི་ཡོད་མ་རེད། ཚང་མ་ཐམས་ཅད་སྒྲུབ་ཐུབ་ཀྱི་རེད། ལྷག་པར་དུ་ཡང་ནི་བཀའ་བབས་ཀྱི་ཤེས་རབ་ཆེ་བ་དང་གསལ་བ་དང་ཟབ་པ་དང་མྱུར་བ་དང་། དེ་ཚོ་ཚང་མ་ཐམས་ཅད་སྨན་རྩིས་མ་གིས་ནི་ཉམས་སུ་བླངས་བྱས་ནས་སྒྲུབ་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་སྨན་རྩིས་མ་ཟེར་མཁན་དེ་བྱིན་རླབས་ཆེན་པོ་ཞེ་དྲག་རེད་བ། ཁོ་འདོན་དུས་སྐོར་ལ་ཉུང་ཉུང་ཅིག་ཡིན་པ་བྱས། ཨ་ནི་སྔགས་སྐད་ལ་མེད་པ་བྱས་ནས་བོད་སྐད་ལ་ཡོད་པ་བྱས། དེ་འདྲ་ཅིག་འདོན་པ་ཡིན་ནའི་ནུས་པ་དེ་ཡིན་ན་ང་རང་ཚོ་ཡི་དམ་གྱི་མཚན་སྔགས། ཡི་དམ་གྱི་སྔགས་ལ་སོགས་པ་དེ་ཚོ་བགྲང་བ་དང་ནུས་པ་གཅིག་རྐྱང་གཅིག་རྐྱང་ཡིན་པ་རེད། གང་ག་གཅིག་པ་བྱས། ད་དེ་དམིགས་པ་བྱས་བྱས་ནས་ང་རང་ཚོ་སོ་སོ་གཞན་དོན་བྱེད་དགོས་པ་དང་ལ་སོགས་པ་ཚང་མ་ཚེ་སྒྲུབ་བྱེད་ཀྱི་ཡིན་ནའི་སྨན་རྩིས་མའི་སྒོ་ནས་ཚེ་སྒྲུབ་བྱས་ཡོད་རེད་བ། རྗེ་ཚེ་འཛིན་མ་ཟེར་ནི་མི་འདི་འདྲ་འདུག་བ། དེ་ཡིན་ཙང་ཨ་ནི་སྨན་རྩིས་པ་སྒོ་ནས་གསོལ་བ་བཏབ་པ་ཡིན་ན་མཆོག་དང་ཐུན་མོང་གི་དངོས་གྲུབ་ཚང་མ་ཐམས་ཅད་དེ་ཡིས་འགྲུབ་ཐུབ་ཀྱི་རེད་ཟེར། གཙོ་བོ་གཙོ་བོ་སྨན་རྩིས་མ་བེའུ་བུ་སྲིན་པོ་ཏི་གསུམ་ཡོད་རེད་བ། འོ་དེ་འདྲ་ཞིག་ཀློག་གི་ཡིན་ན་སྨན་རྩིས་མ་ཕན་ཡོན་དེ་ཞེ་དྲག་ཆེན་པོ་ཡོད་རེད། གལ་སྲིད་དེ་ལྟར་བྱེད་མ་ཐུབ་ན་སྨན་རྩིས་མ་བེའུ་བུ་པོ་ཏི་གསུམ་ཡོད་རེད་བ། དེ་ང་རང་ཚོ་རག་ཡ་ཁག་པོ་རེད། ད་ལྟ་ཀློག་ཡི་ཐུབ་ཀྱི་མ་རེད། དེ་མ་ཐུབ་ན་དགའ་ལྡན་ལྷ་བརྒྱ་མ་རྒྱས་པ་ཅིག་འདུག་བ། དགའ་ལྡན་ལྷ་བརྒྱ་མ་རྒྱས་པ་ཟེར་དེ་འོ་དེ་ལ་གསལ་པོ་ཞེ་དྲག་གསུངས་ཡོད། དགའ་ལྡན་ལྷ་བརྒྱ་མ་ཁྲིད་ཡིག་དེ་མང་པོ་ཞེ་དྲག་ཡོད་རེད་བ། ཁྲིད་ཡིག་མང་པོ་ཡིན་ན་ནི་རྒྱལ་བ་སྐལ་བཟང་རྒྱ་མཚོས་མཛད་པའི་ནི་ཁྲིད་ཡིག་དངོས་གྲུབ་ཀུན་འབྱུང་ཟེར་དེ། ཁྲིད་ཡིག་དངོས་གྲུབ་ཀུན་འབྱུང་ཟེར་དེ་ཁྲིད་རྒྱུན་ཡོད་རེད། རྒྱལ་བ་སྐལ་བཟང་རྒྱ་མཚོས་མཛད་པའི་ཁྲིད་ཡིག་དངོས་གྲུབ་ཀུན་འབྱུང་ཟེར་དེ་སྨན་རྩིས་མ་གི་ནི་འགྲེལ་པ་རེད། དགའ་ལྡན་ལྷ་བརྒྱ་མ་ཁྲིད་ཡིག་རེད། དེ་ཁྲིད་རྒྱུན་ཡོད་རེད། གཞན་མ་དེ་ཚོ་ཁྲིད་རྒྱུན་ཡོད་མེད་ཧ་གོ་མ་སོང་། འོ་དེ་ཡིན་ཙང་ནི་དགའ་ལྡན་ལྷ་བརྒྱ་མ་རྒྱས་པ་དེ་འདོན་བྱས་ནས་ནི་སྨན་རྩིས་མ་ཕན་ཡོན་དེ་ཚོ་བསམ་བློ་ཐོངས། འོ་ད་ནི་རྗེ་རིན་པོ་ཆེའི་མཚན་སྔགས་འདོན་ནས་མཚན་སྔགས་འདོན་པའི་ཕན་ཡོན་དེ་བསམ་བློ་བཏང་ནས་འདོན་ཐུབ་པ་ཡིན་ན་ཨ་ནི་ཞེ་དྲག་དེ་ཕན་ཡོན་ཆེན་པོ་ཡོང་གི་རེད་བ། བྱས་ཙང་རྗེ་བདག་ཉིད་ཆེན་པོའི་མཚན་སྔགས་དེ་དེ་ནས་ཡར་བཅུག་ཡས་དེ་དེ་ཡིན་པ་རེད། བླ་མ་མཆོད་པ་རྒྱས་པ་ནས་ཡར་བཅུག་བཞག་འདུག་བ། དེ་ནང་ལ་རྗེ་རིན་པོ་ཆེའི་མཚན་སྔགས་དེ་མི་འདུག་བ། འོ་ཏོ་བྱས། ད་རྗེ་བཙུན་བླ་མ་དམ་པ་བསྒོམ་པ་ལ་འབད་པར་བྱའོ་ཟེར། རྗེ་བཙུན་བླ་མ་དམ་པ་དམིགས་པ་མེད་པའི་ཐུགས་རྗེ་ཆེན་པོ་དང་ལྡན་པ་རྣམས་ལ་གུས་པས་ཕྱག་འཚལ་ལོ། བརྩེ་བ་ཆེན་པོས་རྗེས་སུ་བཟུང་དུ་གསོལ། བཞི་པ་མདོ་སྔགས་ཀྱི་ལམ་གྱི་ལུས་ཡོངས་སུ་རྫོགས་པ་ལ་བློ་སྦྱོང་ཞིང་བྱིན་རླབས་ཞུ་བ་ལ་གཉིས་ལས། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། བསྟེན་ནས་ལམ་ཇི་ལྟར་སྦྱོང་བའི་ཚུལ་ལོ་ཟེར། ད་ས་བཅད་བཞི་པ་དེ་སླེབས་པ་རེད། དེ་ཡན་ཆད་དེ་ནས་ཁ་སང་ཚར་ཡ་དེ་ལ་ག་ཚོད་ཚར་བ་རེད་ཟེར་ན། དངོས་གཞི་ཡིན་ནོ་ན་བླ་མ་ལྷ་ཚོགས་ཀྱི་ཞལ་དུ་གསལ་འདེབས་པ་ཟེར་ཡིན་ཏེ། ཚོགས་ཞིང་གསལ་འདེབས་པ་དེ། དེ་ལ་ཡེ་ཤེས་པ་སྤྱན་དྲངས་ནས་མར་བསྟིམ་ཡ་དེ་བྱས། དེ་ཚར་བྱས། དེའི་རྗེས་སུ་ནི་ཡན་ལག་བདུན་པ་ཕུལ་ཡ་དེ་ལ་དང་པོ་ཕྱག་འཚལ་བའི་ཡན་ལག་ཕྱག་འཚལ་ཡ་དེ་ལ་བླ་མ་དེ་ནི་ལོངས་སྐུ་ལ་བལྟས་ནས་ཕྱག་འཚལ་བ། བླ་མ་སྤྲུལ་སྐུ་ལ་བལྟས་ནས་ཕྱག་འཚལ་བ། བླ་མ་ཆོས་ཀྱི་སྐུ་ལ་བལྟས་ནས་ཕྱག་འཚལ་བ། བླ་མ་མཆོག་གསུམ་མ་ལུས་པ་འདུས་པའི་བདག་ཉིད་ལ་བལྟས་ནས་ཕྱག་འཚལ་བ། བླ་མ་དེ་ནི་ཚོགས་ཞིང་གི་ལྷ་ཐམས་ཅད་ཀྱི་ནི་སྤྲུལ་གཞི་ཡིན་པ་ལ་བལྟས་ནས་ཕྱག་འཚལ་བ། འོ་ཚུལ་དྲངས་ཏེ་ཕྱག་འཚལ་ཚུལ་ཞིག་བྱས། ད་མཆོད་པ་ཕུལ་ཡ་དེ་ལ་ནི་ཆུ་བཞི་འབུལ་བ། ཉེར་སྤྱོད་ལྔ་འབུལ་བ། འདོད་ཡོན་ལྔ་འབུལ་བ། ཆུ་བཞི་འབུལ་བ་དེ་ནི་དག་བྱེད་བདུད་རྩི་ཆུ་བཞི་དེ་གཅིག་འབུལ་ཟེར་དེ་བྱས། ནི་ཉེར་སྤྱོད་ལྔ་འབུལ་བ་དེ་ལ་ཕྱི་ཡི་ཉེར་སྤྱོད་ལྔ་དང་ནང་གི་ཉེར་སྤྱོད་ལྔ་ཟེར། འདོད་ཡོན་ལྔ་འབུལ་བ་དེ་ལ་ཕྱི་ཡི་འདོད་ཡོན་ལྔ་དང་ནང་གི་འདོད་ཡོན་ལྔ་ཟེར་དབྱེ་བ་ཕྱེ་བྱས་ནས་རིམ་པ་རིམ་པ་བཞིན་དུ་འདུག་པ། བླ་མ་མཆོད་པ་རྒྱས་པ་ནི་ལ་ཚང་མ་ཐམས་ཅད་ཚིག་བདུན་ཅུ་ཡོད་རེད་བ། འདོད་ཡོན་ལྔ་པོ་དེ་ལ་ཕྱི་ཡི་འདོད་ཡོན་ལྔ། ནང་གི་འདོད་ཡོན་ལྔ། ཉེར་སྤྱོད་ལྔ་པོ་དེ་ལ་ཕྱི་ཡི་ཉེར་སྤྱོད་ལྔ། ནང་གི་ཉེར་སྤྱོད་ལྔ། ཚང་མ་ཐམས་ཅད་ཚང་དུ་ཡོད་རེད་བ། དེ་ཚར་སོང་ན་དེ་ནས་མཎྜལ་འབུལ་བ་བྱས། དེ་ཚོ་ཚར་སོང་ན་དེ་ནས་ག་རེ་ཟེར་དགོས་ན་ཕྱི་བུམ་དབང་དང་འབྲེལ་བའི་མཆོད་པ་དེ་ཚར། ནང་གསང་དབང་དང་འབྲེལ་བའི་མཆོད་པ་དེ་གུང་གུ་གདོང་དེ་ཟེར་ཏེ། དེ་ཚིག་ཁ་བཞི་པོ་དེ་ནང་གསང་དབང་དང་འབྲེལ་བའི་མཆོད་པ་དེ་བྱས། གསང་བ་དེ་ཁོ་ན་ཉིད་ཀྱི་དང་འབྲེལ་བ་ཟེར་ཏེ་ནི་ཡིད་འོང་ལང་ཚོ་དཔལ་ལྡན་གྲུབ་པའི་གཞི་ཟེར་ཏེ་བྱས། དེ་ཁོ་ན་ཉིད་ཚིག་དབང་དང་འབྲེལ་བ་ཟེར་ཉིད་དེ་སྒྲིབ་བྲལ་ལྷན་སྐྱེས་བདེ་བ་ཡེ་ཤེས་ཆེ་ཟེར་ཏེ་བྱས། ཨ་ནི་བདག་ཉིད་སྨན། དེ་ནས་ཚོགས་ཞིང་ལ་སྨན་འབུལ་བ་དང་བདག་ཉིད་བྲན་དུ་འབུལ་བ་ཟེར་ཉིད་དེ་བྱས། ནམ་མཁའ་ཇི་སྲིད་བོགས་སུ་བཟུང་དུ་གསོལ། དེའི་རྗེས་སུ་བཤགས་པ་བྱས། རང་གི་སྒོ་གསུམ་གྱི་སྒྲིབ་པ་དག་ཡའི་ཆེད་དུ་གཉེན་པོ་སྟོབས་བཞི་ཡི་སྒོ་ནས་བཤགས་པ་བྱེད་ཡས་དེ་བྱས། བཤགས་པ་བྱེད་ཡས་དེ་ལྟུང་བཤགས་སྤྱི་བཤགས་ཡིག་བརྒྱ། དེ་ཚོ་སོ་སོའི་གང་ཤེས་པ་ཚང་མ་ཐམས་ཅད་དེའི་ཁ་ཐུག་འདོན་བྱས་ནས་གཙོ་བོ་གཙོ་བོ་དེ་གཉེན་པོ་སྟོབས་བཞི་དེ་རང་གི་སེམས་ལ་ཚང་བ་བྱེད་བྱས་ནས། རང་གི་སེམས་ལ་གཉེན་པོ་སྟོབས་བཞི་དེ་ཚང་བ་བྱས་ནས་འདོན་པ་ཡིན་ན་ཚིག་ཉུང་ཉུང་ཅིག་མ་གཏོགས་མ་འདོན་ཡིན་ན་སྡིག་པ་ཆེན་པོ་ཅིག་དག་འགྲོ་གི་རེད། གཉེན་པོ་སྟོབས་བཞི་དེ་མ་ཚང་བ་ཡིན་ན་ནི་སྡིག་པ་ཆུང་ཆུང་ཅིག་ཡིན་ན་ཡང་དག་གི་མ་རེད། མཁས་པས་སྡིག་པ་ལྕི་ཡང་ཡང་། བླུན་པོས་སྡིག་པ་ཡང་ཡང་ལྕི་ཞེས་རེད་པ། བླུན་པོ་ཟེར་དེ་ག་རེ་རེད་ཟེར་ན་གཉེན་པོ་སྟོབས་བཞི་རྩ་ནས་བྱེད་མི་ཤེས་མཁན། འོ་དེ་འདྲ་ལ་བླུན་པོ་ཟེར་གི་རེད། གཉེན་པོ་སྟོབས་བཞི་རྩ་ནས་མ་བསྟེན་མཁན། སྡིག་པ་བསགས་ན་ཡང་ཇི་མི་སྙམ་པ་བྱེད་ཅིང་སྡིག་པ་བསགས་ན་ཡང་ཞེད་ཡ་མེད་པ་བྱས། མིག་བཙུམས་ནས་ནི་སྡིག་པ་བསགས་འགྲོ་མཁན། འོ་དེ་ཚོ་དྲངས་ཏེ་བླུན་པོ་ཟེར་གི་ཡིན་པ་རེད། དེ་ཚོ་ལ་སྡིག་པ་ཆུང་ཆུང་ཅིག་མ་གཏོགས་མེད་པ་ཡིན་ནའི་སྡིག་པ་དེ་རྒྱུ་མ་རི་རབ་ནང་བཞིན་ཆེན་པོ་ཅིག་ཆགས་འགྲོ་གི་རེད། ད་མཁས་པ་ཟེར་མཁན་དེ་སྡིག་པ་བསགས་ཀྱི་བསགས་ཀྱི་ལས་ལམ་སང་གཉེན་པོ་སྟོབས་བཞི་དེ་ནི་བཤགས་པ་བྱེད་ཐུབ་མཁན། དེ་འདྲ་ཡིན་པ་ཡིན་ན་སྡིག་པ་ཆེན་པོ་ཅིག་བསགས་པ་ཡིན་ནའི་ཨ་ནི་སྡིག་པ་དག་འགྲོ་གི་རེད་ཟེར་ཏེ་ད་གིན་ཟེར་ནང་བཞིན་བྱས་ནས་སོར་མོའི་ཕྲེང་བ་ཅན། སོར་མོའི་ཕྲེང་བ་ཅན། ཨ་ནི་རྒྱལ་པོ་མ་སྐྱེས་དགྲ། བྲམ་ཟེ་སྡིག་ཅན། དེ་ནས་གཅུང་དགའ་བོ། འོ་དེ་ཚོ་དྲངས་ཏེ་སྡིག་པ་ཆེན་པོ་ཞེ་དྲག་བསགས་ཡོད་རེད། ཡིན་ན་ཡང་རྒྱུ་མ་དེ་ནས་བཤགས་པ་བྱེད་ཀྱི་ནས་དག་ནས། དག་བྱས་ནས་ནི་དམྱལ་བ་ནང་འགྲོ་མི་དགོས། མཚམས་མེད་ཀྱི་ལས་བསགས་ན་ཡང་དམྱལ་བ་ནང་འགྲོ་མི་དགོས་པ་དེ་མི་སྲིད། དེ་ལྟ་བུ་བྱུང་བ་རེད་བ། གཞན་མཚམས་མེད་ཟེར་མཁན་དེ་ལས་བསགས་བསགས་སོང་ན་དམྱལ་བ་མནར་མེད་ནང་འགྲོ་དགོས་རེད་བ། འོ་དེ་ཡིན་ཙང་གང་ཞིག་སྔོན་ཆད་བག་མེད་གྱུར་པ་ལས། ཕྱིས་ནས་བག་དང་ལྡན་པར་བྱས་གྱུར་ན་ཟེར། གང་ཞིག་སྔོན་ཆད་ང་རང་ཚོ་བག་མེད་བྱེད་ཅིང་སྡིག་པ་མང་པོ་བསགས་པ་རེད། གཞུག་གུ་དེ་ནས་བག་དང་ལྡན་པར་བྱེད་ཅིང་སྡིག་པ་བཤགས་པ་ཡིན་ན་ད་སྡིག་པ་ཟེར་མཁན་དག་འགྲོ་གི་རེད་ཟེར། ཟླ་བ་སྤྲིན་བྲལ་ལྟ་བུར་སྣང་ཟེར་དེ་ཟེར། དཔེ་འདྲ་མི་དེ་དགའ་བོ་ཟེར། གཅུང་དགའ་བོ་ཟེར་གོ། སོར་ཕྲེང་ཟེར་སོར་མོའི་ཕྲེང་བ་ཅན་དགའ་བོ་སོར་ཕྲེང་། མཐོང་བ་སྡིག་ཅན། མཐོང་བ་ཟེར་མཁན་དེ་རྒྱལ་པོ་མ་སྐྱེས་དགྲ། སྡིག་ཅན་ཟེར་དེ་བྲམ་ཟེ་སྡིག་ཅན་ཟེར། འོ་དེ་བཞི་པོ་དེ་དཔེ་ལ་བཞག་ནས། དེ་མཚམས་མེད་ཀྱི་ལས་བསགས་པ་རེད་དེ། ཨ་ནི་རྗེས་མ་འགྱོད་སེམས་སྐྱེས་བྱས་ནས་སྡིག་པ་གང་ག་དག་ཅིང་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད། ཨ་ནི་ངན་སོང་དུ་འགྲོ་མི་དགོས་བྱུང་བ་རེད། འོ་དེ་འདྲ་ཡིན་ཙང་ང་རང་ཚོ་སྡིག་པ་ཟེར་མཁན་དེ་ཞེ་དྲག་འཛེམ་འཛེམ་གང་ཐུབ་བྱེད། གལ་སྲིད་འཛེམ་མ་ཐུབ་པ་ཅིག་ཉོན་མོངས་མང་ཡོང་གི་བྱུང་བ་ཡིན་ན་དེ་མ་ཐག་པ་བཤགས་པ་ཕུལ་ནས། ད་ག་ཡེ་བྱེད་ཀྱི་མ་རེད་བསམ་ས་ར་མ་བྱས་པ་ཡིན་ན་སངས་རྒྱས་ཀྱི་བཀའ་ལ་ཁྱད་གསོད་བྱས་པ་འགྲོ་གི་རེད་བ། དེ་འདྲ་མ་བྱས་པ་བྱས་ཨ་ནི། གཙོ་བོ་གཙོ་བོ་སྡོམ་པ་གསུམ་དང་འགལ་བའི། དེ་ནས་བཅས་པ་དང་རང་བཞིན་གྱི་ཁ་ན་མ་ཐོ་བ། འོ་དེ་ཚོ་དྲངས་ཏེ། རང་རང་གི་ཁྱད་ཆོས་ནས་ཤེས་པ་ནང་བཞིན་བྱས་ནས་སྡིག་པ་བཤགས། དེའི་ནང་ནས་ནི་དགེ་སློང་དང་དགེ་ཚུལ་དེ་འདྲ་ཡོད་པ་ཡིན་ན། ཟླ་བ་རེ་ལ་ཡར་ངོ་མར་ངོ་གི་གསོ་སྦྱོང་ནི་མ་བྱས་པའི་ཚོགས་པ་ཡིན་ན་ནི་ཞེ་དྲག་ཕན་གྱི་བ་རེད། གསོ་སྦྱོང་གནས་སྐབས་སུ་ནི་ལྟུང་བ་དང་དེ་ཚོ་གང་ཡར་དྲན་འོང་གི་རེད་བ། གསོ་སྦྱོང་གནས་སྐབས་སུ་གསོ་སྦྱོང་མ་བྱས་པའི་ཚོགས་པ་དེ་གལ་ཆེན་པོ་རེད། དབྱར་གནས་དང་དགག་དབྱེ་དང་གཞི་གསུམ་གྱི་ཆོ་ག་ཡོད་ན་ནི་དགེ་འདུན་དགོན་པ་ཟེར་ཏེ་གོ་ཆོད་ཀྱི་རེད་བ། གཞི་གསུམ་ཆོ་ག་མེད་པ་ཡིན་ན་དགོན་པ་གོ་ཆོད་ཀྱི་མ་རེད། དགོན་པ་བས་གསེར་གྱི་སྟོང་བཞག་ཡོད་པ་ཡིན་ན་དེ་དགོན་པ་ཡི་མཚན་ཉིད་ཚང་ཡོད་མ་རེད། གཞི་གསུམ་ཆོ་ག་མེད་ན་དགོན་པ་མ་རེད་ཟེར་གྱི་རེད། རིགས་གསུམ་ཆོ་ག་ཡོད་པ་ཡིན་ན། ག་ཡི་ག་མེད་ཅིག་སྟོང་པ་སྟོང་ཆོས་དྲག་པོ་ཅིག་བསྡད་པ་ཡིན་ན་དེ་དགོངས་པ་རེད། དངོས་གནས་དྲང་གནས་དགོངས་པ་མཚན་ཉིད་ཚང་རེད། ཨོ་དེ་འདྲ་བྱས་བྱས་ནས་བཤགས་པ་བྱས། ཨ་ནི་རང་བཞིན་ཁ་ན་མ་ཐོ་བ་བཤགས་པ་བྱས་ནས་དག་མ་ཐུབ་མཁན་དེ་འདྲ་ཡིན་ན་ཡི་གེ་བརྒྱ་པ་འདོན་ཡ། ད་ནང་བཞིན་ལྟུང་བཤགས་དང་འབྲེལ་བའི་བརྒྱ་ཕྱག་འཚལ་ཡ། དེ་ཚོ་དྲངས་ཏེ་ཡིན་ན་ད། ལྟུང་བ་དང་སྡིག་པ་དག་ཡ་གི་གཙོ་བོ་འདྲ་མོ་དེ་རེད། ཐོག་མེད་དུས་ནས་ཟེར་ཟེར་མར་འདོན་དུས་སྐབས་ལ་ཨ་ནི་གཉེན་པོ་སྟོབས་བཞི་གང་ག་ཚིག་གསལ་ལ་ཚང་ཡོད་རེད་བ། དེའི་རྗེས་སུ་རྗེས་སུ་ཡི་རང་བྱེད་པ་ཟེར། རྗེས་སུ་ཡི་རང་བྱེད་ཡ་དེ་ལ་བཟང་སྤྱོད་ནས་བཤད་པའི་ནང་བཞིན་བྱས་བྱས་ནས་གང་ཟག་ལྔ་ཡི་དགེ་རྩ་བསགས་པ་དེ་ལ་ཡི་རང་བྱེད་ཟེར། སོ་སོ་སྐྱེ་བོ་གི་དགེ་རྩ་བསགས་པ། ཉན་ཐོས་སློབ་མི་སློབ་ཀྱི་དགེ་རྩ་བསགས་པ། རང་སངས་རྒྱས་ཀྱི་དགེ་རྩ་བསགས་པ། བྱང་ཆུབ་སེམས་དཔའ་ཚོའི་དགེ་རྩ་བསགས་པ། སངས་རྒྱས་རྣམས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བ་ལ་སོགས་པ། འོ་དེ་ཚོ་ལ་ཡི་རང་བྱས་པ་ཡིན་ན་དགེ་རྩ་ཚང་མ་ཐམས་ཅད་རང་ལ་རག་འགྲོ་གི་རེད། དགེ་རྩ་ཚང་མ་ཐམས་ཅད་རང་ལ་རག་པ་ཡིན་ན་ང་རང་ཚོ་དཀའ་ལས་ཁྱོན་ནས་རྒྱག་མི་དགོས། ཁེ་བཟང་ཆེན་པོ་ཞེ་པོ་ཅིག་ཐོན་གྱི་རེད་བ། སོ་སོ་མར་ཉལ་བྱས་ནས་དགའ་བ་སྒོམ་པ་ཡིན་ནའི་སོ་སོ་ལ་དགེ་རྩ་རྒྱ་ཆེན་པོ་ཞེ་པོ་ཅིག་ཐོབ། མིའི་དཀའ་ལས་རྒྱག་དེ་ཞིག་དེ་སོ་སོ་ལ་བྱུང་པ་ཡིན་ན་ད་དེ་ལས་ལྷག་པ་ཅིག་ག་པར་ཡོད་རེད། དཀའ་ལས་རྒྱག་མི་དགོས་བྱས། ཚུར་རག་པ་ཡིན་ན་ཡག་ཤོས་ཡག་ཤོས་དེ་རེད་བ། འོ་དེ་ཡི་རང་བྱེད་པ་དེ་བྱས། ཆོས་ཀྱི་འཁོར་ལོ་བསྐོར་བའི་ཡན་ལག་ཟེར་ཡིན་དུས་ད་གིན་ནང་བཞིན་བཤད་པ་བྱས། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ལ་ནི་མཎྜལ་ཚོམ་བུ་དགུ་ཕུལ་བྱས་ནས་གསེར་གྱི་འཁོར་ལོ་རྩིབས་སྟོང་དུ་བསྡུས་པ་ཅིག་ཕུལ་ཡོད་གསུངས་སོ་ནམ་བྱས། ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་ཟེར་ཡར་ཞུས། དེ་མ་འོངས་པ་ན་རྟེན་འབྲེལ་བསམ་གྱིས་མི་ཁྱབ་པ་འགྲིག་པ་ཡིན་ཟེར་ནོ་བ། ད་ནང་བཞིན་བྱས་ནས་མྱ་ངན་ལས་མི་འདའ་བའི་གསོལ་བ་འདེབས་པ་དེ། མཎྜལ་ནི་ཚོམ་བུ་དགུ་བཀོད། ཚོམ་བུ་བཞི་བཀོད། རྡོ་རྗེ་རྒྱ་གྲམ་ཡིན་གསུངས་སོ་ནམ་བྱས་ནས། ང་རང་ཚོ་བླ་མ་བརྟན་བཞུགས་བྱེད་ཚེ། བསྟན་དཀར་རྡོ་རྗེ་ཟེར་གྱི་རྡོ་རྗེ་རྒྱ་གྲམ་ཞིག་ཕུལ་གྱི་ཡོད་རེད་བ། འོ་དེའི་མཚོན་བྱེད་བྱས་ཀྱི་མཎྜལ་དེ་ཕུལ། ཨ་ནི་བླ་མ་སྐུ་མྱ་ངན་ལས་མི་འདའ་བར་བྱས་གསོལ་བ་འདེབས་པ་དེ་ད་ག་རང་དེ་བྱས་སོང་སོ་སོར་མི་བྱས། འོ་དེ་གསོལ་བ་འདེབས་པ་བྱས། དེ་ལྟར་སྒྲུབ་པ་ཟེར་དེ་ཡིན་ན་བསྔོ་བ་ཡན་ལག་ཅིག་བྱས། བསྔོ་བ་དེ་རང་གིས་ད་རེས་བསགས་པའི་དགེ་རྩ་དང་། དེ་མ་ཟད་དུས་གསུམ་དུ་བསགས་པའི་དགེ་རྩ་ཚང་མ་ཐམས་ཅད་བློ་ཡུལ་དུ་བཞག་བྱས་ནས། ཨ་ནི་ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་གྱིས་རྗེས་སུ་འཛིན་རྒྱུ་ཡོང་བར་ཤོག། དེ་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག། ཚེ་རབས་ནས་ཚེ་རབས་ཀྱི་བར་དུ་སངས་རྒྱས་ཀྱི་བསྟན་པ་འཛིན་རྒྱུ་ཡོང་བར་ཤོག་སོ་སོ་རང་བྱ་བ་དེ་འདྲ་བྱས་ཡར་བསྔོས་པ་ཡིན་ན་དགེ་རྩ་བརླག་ས་མེད་པ། དགེ་རྩ་དེ་རྫོགས་རྒྱུ་མེད་པ་དེ་ལྟ་བུ་ལ་འགྱུར་འགྲོ་གི་རེད་ཟེར། ད་དེའི་སྐབས་སུ་ནི་མཎྜལ་ཕུལ་བྱས་ནས་དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་བཏབ། གསོལ་བ་བཏབ་ཚར་སོང་ན་ནི། སྨན་རྩིས་མ། སྨན་རྩིས་མས་གོས་སྐུ་བྱས་བྱས་ནས། དེ་ནས་ཕྱི་ཚངས་པ་སྲས་བཅས་ནང་ཡོན་ཏན་དོན་ལྡན་གསང་བ་དང་ལྷག་པའི་ལྷ་ངོ་བོ་དབྱེར་མེད་དུ་སྒོ་ནས་གསོལ་བ་འདེབས་པ་ཟེར། འོ་དེ་ཚོ་དྲངས་ཏེ་གསོལ་བ་དེ་ཡོད་དེ་བྱས། རིགས་གསུམ་གཅིག་ཏུ་བསྡུས་པའི་ལམ་རིགས་གསུམ་སྤྱི་སྒྲུབ་ཟེར་གྱི་ཡོད་རེད་བ། རིགས་གསུམ་སྤྱི་སྒྲུབ་ཟེར་དེ་རྒྱལ་བ་རིགས་གསུམ་མགོན་པོ་ཡིན་པ་དེ་ཐེ་ཚོམ་ཁྱོན་ནས་ཡོད་མ་རེད། རྗེ་བདག་ཉིད་ཆེན་པོ་ནི། འཇམ་དཔལ་ཡིན་པ་དེ་ང་རང་ཚོ་ཡོངས་གྲགས་རེད་བ། རྗེ་བཙུན་འཇམ་དཔལ་ངོ་བོ་ཡིན་པ་དེ་ཡོངས་གྲགས་རེད། སྤྱན་རས་གཟིགས་ཡིན་པ་དེ་ཡུམ་གྱི་སྨོན་ལམ་དང་ཡབ་ཀྱི་སྨོན་ལམ། ཡབ་ཀྱི་སྨོན་ལམ་གཉིས་ལ་བརྟེན་ནས་ནི་སྤྱན་རས་གཟིགས་ཡིན་པ་དེ་ཐག་དེ་གཅོད་ཐུབ་ཀྱི་རེད། རྗེ་བདག་ཉིད་ཆེན་པོ་མ་འཁྲུངས་གོང་དུ་ནི་ཡུམ་གྱི་ལྷུམས་སུ་ཞུགས་པ་དེ་ཡིན་ཟེར་ན། ནམ་མཁའ་ནང་ལ་ནི་སྤྱན་རས་གཟིགས་སེ་གོལ་ཆེན་པོ་ཅིག་སེ་གོལ་ཆེན་པོ་ཅིག་ལྷ་དང་ལྷ་མོ་ལ་སོགས་པ་དེ་ཚོ་མང་པོ་ཅིག་གིས་གདུགས་དང་རྒྱལ་མཚན་དེ་ཚོ་མཆོད་པ་ཕུལ་ནས། མཆོད་པ་ཕུལ་ནས་ནི་རྗེས་མ་མར་མར་བབས་འོང་ནས་ཇེ་ཆུང་ཇེ་ཆུང་དུ་སོང་བྱས་ནས་ནི་ཡུམ་རང་ལ་ཐིམ་པའི་དམིགས་པ། སྨོན་ལམ་བཏང་བ་རེད། དེ་སྨོན་ལམ་བཏང་བ་ཡིན་ཙང་ནི་སྤྱན་རས་གཟིགས་དངོས་སུ་ཡིན་ཟེར་གྱི་བརྡ་བཏང་བ་རེད། སྤྱན་རས་གཟིགས་དངོས་སུ་ཡིན། ཨ་ནི། ཡུམ་ཤིང་བཟའ་ཨ་ཅེ་ཁོ་རང་རང་བུད་མེད་ཚོགས་མང་པོ་ཅིག་ལ་བསྡད་དེ་ཁྱེད་ཅིག་བྱས། དེ་མང་པོ་ཅིག་ལ་བསྡད་དེ་ཁོ་ལ་ཨ་ནི་ཁྱེའུ་དཀར་པོ་ཅིག་དང་། བུ་མོ་སྔོ་བསངས་མ་ཅིག་ཡོང་བྱས་ནས་གཅིག་མེ་ལོང་ཁྱེར་གཅིག་བརྡ་རྟགས་ཁྱེར། གཅིག་བུམ་པ་ཁྱེར་བྱས་ནས། ཨ་ནི་དེ་རུང་ངོ་དེ་རུང་ངོ་ཟེར་ནས་མ། བུད་མེད་གང་ག་ལ་གཟུགས་པོ་བཙུགས་ཏེ་ཨ་ནི་དེ་མི་རུང་དེ་མི་རུང་ཟེར་ནས། ཐ་མ་ཐ་མ་ཤིང་བཟའ་ཨ་ཅེ་ཁོ་རང་རང་ལ་སླེབས་དུས་ཁོ་ལ་དེ་རུང་ངོ་ཟེར་ནས་དེའི་སྐོར་དུ་ཨ་ནི་ཁྲུས་གསོལ་བྱས། ཁྲུས་གསོལ་བྱས་བྱས་ནས་ཨ་ནི་གཙང་སྦྲ་ལ་སོགས་པ་ཚུར་བྱས་པ། ཁྱེའུ་དཀར་པོ་དེ་ཡིན་ན་སྤྱན་རས་གཟིགས་ཡིན་པ་རེད། བུ་མོ་སྔོ་བསངས་མ་དེ་ཡིན་ན་རྗེ་བཙུན་སྒྲོལ་མ་ཡིན་པ་རེད། འོ་དེ་གཉིས་གཉིས་ཕེབས་བྱས་ནས་ཨ་ནི་མ་དག་པ་དག་པར་བྱས་བྱས་ནས་རྗེ་བདག་ཉིད་ཆེན་པོ་ལྷུམས་སུ་ཞུགས་དུས་སྐབས་ལ་ཨ་ནི་ཁྲུས་བྱས་ཡ། འོ་དེ་ཚོ་སྤྱན་རས་གཟིགས་གྲུབ་པ་ཡིན་པ་དེ་དེས་ཤེས་ཀྱི་རེད། ཨ་ནི་ཡབ་ཀྱི་སྨོན་ལམ་ནང་ཨ་ནི་ལྕང་ལོ་ཅན་གྱི་ལོ་མ། ལྕང་ལོ་ཅན་གྱི་ལོ་མ་དང་ལྕང་ལོ་ཅན་གྱི་ཨ་ནི་ཕྱག་ན་རྡོ་རྗེའི་ཐུགས་ཀ་ནས་འོད་ཟེར་ཅིག་སྤྲོས་བྱས་ནས་འོད་ཟེར་དེ་ཚུར་སྤྲོས་ནས་ཁོ་རང་ཚོ་ནང་ལ་སླེབས་པ། འོ་དེ་འདྲ་སྨོན་ལམ་གཏོང་ཡིན་ཙང་ཕྱག་ན་རྡོ་རྗེ་གི་ངོ་བོ་ཡིན་པ་དེ་དེས་ཤེས་ཀྱི་རེད། དེ་ཡིན་ཙང་ང་རང་ཚོ་རིགས་གསུམ་གཅིག་བསྡུས་ཟེར་དེ་མ་ཡིན་པ་ཅིག་ལ་ཡིན་པ་བཟོས་ཡོད་མ་རེད་པ། ལྷ་གསུམ་པོ་དེ་གཅིག་ཏུ་བསྡུས་པའི་བདག་ཉིད་ཡིན་པ་མ་ཡིན་པ་ཅིག་ལ་ང་ཚོ་ཡིན་པ་བཟོ་ཐུབ་ཀྱི་མ་རེད་པ། བཟོ་ཐུབ་ཀྱི་མ་རེད། ད་རྗེ་བདག་ཉིད་ཆེན་པོ་དེ་སྤྱན་རས་གཟིགས་རེད། འཇམ་དཔལ་དབྱངས་རེད། ཕྱག་ན་རྡོ་རྗེ་རེད། ཡབ་ཡུམ་གཉིས་ཀྱི་སྨོན་ལམ་དང་། ཨ་ནི་རྗེས་མ་བས་ཁོ་རང་རྟོགས་པ་བརྙེས་ས་དེ་སྤྱན་རས་གཟིགས་ཡིན་པ་དང་། འཇམ་དཔལ་དབྱངས་ཡིན་པ་དེ་མཁས་གྲུབ་ཐམས་ཅད་མཁྱེན་པ་ལས་ཁོ་རང་ཞལ་བཞེས་གནང་བ་རེད་བ། འཇམ་དཔལ་དབྱངས་ཀྱི་ངོ་བོ་ཡིན་པ་དེ་མཁས་གྲུབ་ཐམས་ཅད་མཁྱེན་པ་དང་པོ་མཇལ་དུས་སྐབས་ལ་དོན་ལ་ད་ག་རང་གནས་པ་ཡིན་ཟེར་ནས་གསུངས་འདུག་བ། རྗེ་བདག་ཉིད་ཆེན་པོས། མཁས་གྲུབ་རིན་པོ་ཆེས་སྨོན་ལམ་གཏོང་དུས་སྐབས་ལ་འཇམ་དཔལ་དབྱངས་འོད་ཟེར་གྱི་དྲ་བ་ཤིན་ཏུ་ཆེ་བ་ཅིག་སྨོན་ལམ་བཏང་ནས། སང་ཉིན་སྨོན་ལམ་གཏོང་ཡ་དེ་རྗེ་བདག་ཉིད་ཆེན་པོ་ཡར་ཞུས་དུས་སྐབས་ལ་དོན་ལ་གནས་པ་ཡིན་ཟེར་འདི་འདྲ་གསུངས་འདུག་བ། ཨེ་ས་འཇམ་དཔལ་དབྱངས་ཡིན་ཟེར་གསུང་གོ། ད་ག་ནང་བཞིན་ཆོས་རྗེ་དོན་གྲུབ་རིན་ཆེན་ལ་དེ་ལས་འཇིགས་བྱེད། འཇིགས་བྱེད་ལ་གསོལ་བ་བཏབ་སྟེ་ཨ་ནི་འཇིགས་བྱེད་ཀྱི་ལུང་བསྟན་ནས་གསང་ཕུ་དར་དུས། གསང་ཕུ་དར་དུས་དར་ཚོད་ཙམ་ལ་ནི། ལུང་པ་བདག་གི། ལུང་པ་བདག་དེ་ན་ནི་ང་ཡོང་གི་ཡིན། དེ་ང་ཡི་ཡིན་སྙམ་དུ་གསོལ་བ་བཏབ་ཞིག་དང་ཨ་ནི་ཁྱེད་རང་གི་འདོད་དོན་ཚང་མ་ཐམས་ཅད་དེ་འགྲུབ་ཀྱི་ཡོད་ཟེར་ནས། ཨ་ནི་གསང་ཕུ་དར་ཚོད་ཙམ་རེད་ཟེར་སྐབས་ལ་རྗེ་བདག་ཉིད་ཆེན་པོ་འཁྲུངས། རྗེ་བདག་ཉིད་ཆེན་པོ་འཁྲུངས་དེ་ནས་ཆོས་རྗེ་དོན་གྲུབ་རིན་ཆེན་ལམ་སང་བྱིན་རླབས་དེ་ཚོ་གཏེར་ཁ་བཏང་། བྱིན་རླབས་དེ་ཚོ་གཏོང་གཏེར་ཁ་ཐོག་བྱིན་གྱིས་རློབས་དེ་འདྲ་གནང་ཡོད་རེད་བ། དེ་འདྲ་ཡིན་ཙང་རྗེ་བདག་ཉིད་ཆེན་པོ་དང་པོ་འཁྲུངས་སོང་ཉིན་ནས་རིགས་གསུམ་སྤྱི་འདུས་ཀྱི་ངོ་བོ་ཡིན་པ་དེ་ཤོད་མི་དགོས་པ་ཅིག་རེད། ད་དམིགས་མེད་བརྩེ་བའི་སྒོ་ནས་གསོལ་བ་བཏབ་པ་དེ་ཡང་དོན་ལ་གནས་པ་དེ་འདྲ་ཅིག་རེད། རིགས་གསུམ་སྤྱི་འདུས་ཀྱི་སྒོ་ནས་གསོལ་བ་བཏབ་པ་ཟེར། ཨ་ཙི་བྱས་བྱས་ནས། རིགས་གསུམ་ངོ་བོ་མཐའ་དཔྱད་གསོལ་འདེབས་ཐོབ་ཟེར་རྒྱལ་བ་སྐལ་བཟང་རྒྱ་མཚོས་གསུངས་པ་རེད་བ། རིགས་གསུམ་གྱི་ངོ་བོ་མཐའ་དཔྱད་བྱས་ནས་ནི་གསོལ་བ་བཏབ་པ་ཡིན་ན་རིགས་གསུམ། དེ་ཚོའི་སྒོ་ནས་གསོལ་བ་འདེབས་པ་དེ་ལ་ཡོན་ཏན་སྦྱངས་ནས་ཚུལ་ཁྲིམས་རྒྱ་མཚོ་ཆེ་ཟེར། འོ་དེ་ཡི་འདུལ་བ་ནས་བཤད་པའི་ཡོན་ཏན་དང་ལྡན་པའི་སྒོ་ནས་གསོལ་བ་འདེབས་པ། ཐེག་པ་ཆེན་པོ་བླ་མའི་ཡོན་ཏན་དང་ལྡན་པའི་སྒོ་ནས་གསོལ་བ་འདེབས་པ་དེ་ལ་གང་དང་ལྡན་ན་འདུལ་བར་བཤད་པའི་ལུང་བསྟོད་པར་འོས་པའི་ཡོན་ཏན་བཅུ་ལྡན་པ་ཟེར་དེའི་སྒོ་ནས་གསོལ་བ་འདེབས་པ། ད་ནང་བཞིན་བྱས་བྱས་ནས་སྔགས་ཀྱི། དེ་ཡོན་ཏན་དང་ལྡན་པའི་སྒོ་ནས་གསོལ་བ་འདེབས་པ། དེ་ནས་ཕྱིའི་བླ་མའི་ཡོན་ཏན་བསམས་ནས་གསུང་ལུང་གཏོང་བ། དེ་ནས་ནང་གི་བླ་མའི་ཡོན་ཏན་བསམས་བྱས་ནས་གསུང་ལུང་གཏོང་གསོལ་བ་འདེབས་པ། ཨ་ནི་མཆོག་གསུམ་ག་རེ་ཟེར་དགོས་ཡིན་ན། ལུས་དཀྱིལ་གྱི་ལྷ་ཚོགས་རྣམས་ཀྱི་ངོ་བོ་ལ་དགོངས་བྱས་ནས་གསོལ་བ་འདེབས་པ། དེ་ཁོ་ན་ཉིད་ཀྱི་ངོ་བོ་ལ་བརྟགས་བྱས་ནས་གསོལ་བ་འདེབས་པ། འོ་དེ་ཞེས་གསོལ་བ་འདེབས་པ་ཅིག་བྱས། ཡང་དེའི་གཞུག་གུ་དེ་ཕུར་ཚུགས་གསོལ་འདེབས་བྱས། ཕུར་ཚུགས་གསོལ་འདེབས་དེ་ནི། གསོལ་བ་རྩེ་གཅིག་ཏུ་བཏབ་ནས་ད་ཕུར་པ་བརྒྱབ་པ་དང་གཅིག་པ་ཡིན། ཕུར་པ་དེ་ནི་གཅིག་བརྒྱབ་དུས་སྐབས་ལ་རྒྱག་ས་ད་ག་རང་གིས་གནས་པ་བྱས་བྱས་ནས་འོ་དེ་བརྒྱབ་པ་དེ་ལ་ཕུར་ཚུགས་གསོལ་འདེབས། བླ་མ་ཟེར་ན་ཁྱེད་རང་རེད། གང་ག་ཁྱེད་རང་རང་རེད་ཤག་ཟེར་ནས། བླ་མ་ཡིན་པ་ལ་བརྟེན་ནས་བྱིན་རླབས་མ་ལུས་པ་འབྱུང་རོགས་གྱིས། གནང་རོགས་གྱིས། ཡི་དམ་ཡིན་པ་ལ་བརྟེན་བྱས་ནས་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་ཚང་མ་ཐམས་ཅད་ང་ལ་གནང་རོགས་གྱིས། སངས་རྒྱས་ཡིན་པ་ལ་བརྟེན་ནས་སྲིད་ཞིའི་འཇིགས་པ་ཐམས་ཅད་ལས་གྲོལ་བར་ཤོག། མཁའ་འགྲོ་དང་དཔའ་བོ་དང་མཁའ་འགྲོ་ཡིན་པ་ལ་བརྟེན་ནས་ནི་བདག་གི་བྱང་ཆུབ་སྒྲུབ་པའི་གྲོགས་མཛད་རོགས་གྱིས། ཆོས་སྐྱོང་སྲུང་མ་ཡིན་པ་ལ་བརྟེན་ནས་ཕྱི་ནང་གི་བར་ཆད་ཐམས་ཅད་ཞི་བར་བྱིན་གྱིས་རློབས་རོགས་གྱིས་ཟེར་ནས་ཨོ་ཐུགས་སུ་གསོལ་བ་བཏབ་པ་དེ་ལ་ཁྱོད་ནི་བླ་མ་ཟེར་དེ་ཡིན་པ་རེད། ཨོ་ཐུགས་སུ་གསོལ་བ་བཏབ། ད་དེའི་རྗེས་སུ་ནི་གསོལ་བ་བཏབ་པ་ལ་བརྟེན་ནས་དབང་བཞི་བྱིན་རླབས་བྱས། དབང་བཞི་བྱིན་རླབས་བྱས་ནས་ཐ་མ་ཐ་མ་དབང་བཞི་པ་ཚར་ནས་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་དང་ཐུགས་ཤིན་ཏུ་དགྱེས་པའི་སྒོ་ནས་རང་འདྲ་གཉིས་པ་ཁྱེར་བྱས་ནས་རང་ལ་མར་ཐིམ། རང་ལ་མར་ཐིམ་བྱས་ནས་རང་ཉིད་བླ་མ་ངོ་བོ་ལ་གྱུར་སོང་བསམ་བསམ་རྣམས་བྱས། དེ་ནས་རང་གི་སྙིང་ག་ལ་སྔགས་ཕྲེང་བཀོད་བྱས་ནས་ནི། སྔགས་བགྲངས་ན་འགྲིག་གི་རེད། ཡང་ན་ནི་རྒྱལ་བ་རྡོ་རྗེ་འཆང་རང་གི་སྙིང་ག་ལ་བྱོན། རྒྱལ་བ་རྡོ་རྗེ་འཆང་གི་སྙིང་ག་ལ་སྔགས་ཕྲེང་བཀོད་བྱས་ནས་བགྲངས་ན་འགྲིག་གི་རེད། ད་སྔགས་དེ་སོ་སོ་གིས་ད་མང་ཉུང་ག་ཚོད་ག་ཚོད་ཅིག་བགྲང་གི་ཡིན་ནའི་སོ་སོའི་བྱ་བ་ལ་བལྟས་བྱས་ནས་ནི་སྔགས་དེ་བགྲང་ཐུབ་དགོས་རེད་བ། ཚིག་དེ་འདྲ་ཅིག་ཡིན་ཟེར་ཡོད་མ་རེད། འོ་དེ་བར་དུ་དེ་ཚར་བྱས། ད་བཞི་པ་གདམས་ངག་གི་ལུས་ཡོངས་སུ་རྫོགས་པ་ཟེར་ཡིན་དུས་ད་སྒོ་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་མི་སློབ་པའི་ཟུང་འཇུག་གི་བར་དུ་ཆ་ཚང་བ་ཅིག་ཆ་ཚང་བ་ཅིག་གསོལ་བ་བཏབ་བྱས་ནས་ནི་བྱིན་རླབས་ཞུ་དགོས་རེད། དེ་བྱིན་རླབས་ཞུ་དགོས་རེད། དང་པོ་ལ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ནི། བླ་མ་ལྷ་སྒོམ་བཞིན་པའི་སྒོ་ནས་དེ་ལྟར་བསམ་སྟེ་ཟེར། ལམ་མ་ནོར་བར་སྟོན་པའི་བཤེས་གཉེན་ཚུལ་བཞིན་དུ་བསྟེན་པས་སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་པར་འགྱུར་བ་དང་། གནས་སྐབས་སུ་ཡང་ནད་དང་། དེ་ནས་གདོན་ལ་སོགས་པ་མི་གནོད་ཅིང་ཟེར། ཨོ་ཐོག་བྱས་ཀྱི་ནི་ཞིང་སྦྱོང་སྡོམ་པ་དེ་འདོན་དེ་ཐོག་སུ་ཡིན་པ་རེད། ལམ་མ་ནོར་བར་སྟོན་པའི་བཤེས་གཉེན་དེ་ཚུལ་བཞིན་དུ་བསྟེན་པ་ཟེར། ད་གིན་ཟེར་ནང་བཞིན་བྱས་ནས་བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད་ཡོད་རེད་བ། ད་བསྟེན་ཚུལ་ལོག་པ་ཡིན་ན་ཨ་ནི་ཚུལ་བཞིན་དུ་མ་བསྟེན་པ་རེད་བ། དེ་ཉེས་དམིགས་ཆེན་པོ་ཞིག་ར་ཡོད་རེད་བ། འོ་ཚུལ་བཞིན་དུ་བསྟེན་པས་སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་པར་འགྱུར་བ་དང་། གནས་སྐབས་སུ་ཡང་དེ་ནས་ནད་དང་གདོན་ལ་སོགས་པ་མི་གནོད་ཟེར། གནས་སྐབས་ང་རང་ཚོ་མ་ཤི་ཚུན་ཆད་དེ་ལ་ཨ་ནི་ནད་ན་ཚ་འདྲ་མི་འདྲ་དེ་འདྲ་ཡོང་མ་རེད། ཨ་ནི་མི་དང་མི་མ་ཡིན་པ་གདོན་བགེགས་དེ་འདྲ་གི་གནོད་པ་ཡང་བྱེད་ཐུབ་མ་རེད། གང་བསམ་ཡིད་བཞིན་དུ་འགྲུབ་པ་ཟེར། བླ་མ་ལྷ་ཚོགས་ལ་གསོལ་བ་བཏབ་པ་ཡིན་ན་གང་བསམ་ཡིད་བཞིན་དུ་འགྲུབ་པ་ཟེར། སོགས། རྒྱལ་བས་ཕན་ཡོན་ཇི་སྙེད་ཅིག་གསུངས་པ་རྣམས་དང་། བསྟེན་ཚུལ་ལོག་སྟེ་བླ་མ་ལ་བརྙས་སྨོད་སོགས་བྱས་ན་ནི། མཚམས་མེད་ལས་ཀྱང་རྣམ་སྨིན་ཆེ་བར་གསུངས་པས་ངན་འགྲོར་མི་བཟད་པར་འཁྱམ་དགོས་པ་དང་ཟེར། མཚམས་མེད་ལྔ་བྱས་པ་ལས་ཀྱང་ཨ་ནི་བཤེས་གཉེན་བསྟེན་ཚུལ་ལོག་པ་དེ་ཉེས་དམིགས་ཆེ་བ་ཡོད་རེད། དེ་ཚོ་བཅོམ་ལྡན་འདས་ཀྱིས་ཨ་ནི་གསུང་མི་ནུས་པ། གསུང་མི་ནུས་པ་ཅིག་ནི་ལག་ན་རྡོ་རྗེ་ལས་ནི་དེ་ལྟ་བུ་དེ་དེ་སྐད་མ་སྨྲས་ཤིག་ཟེར། དེས་ན་ལྷ་དང་བཅས་པའི་འཇིག་རྟེན་སྐྲག་པར་གྱུར་ཅིག་ཟེར་དུ་གསུངས་ཡོད་རེད་བ། ཚེ་འདིའི་ནད་དང་གདོན་དུ་མས་འཚེ་བ་སོགས། འདི་ཕྱི་ཐམས་ཅད་དུ་ཕུང་བར་འགྱུར་བའི་ཉེས་དམིགས་སུ་གསུངས་པའི་ཚུལ་རྣམས་ལ་ཡང་ཡང་བསམས་ཏེ་ངེས་པ་བརྟན་པོ་བྱས་ནས་དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་པ་ལ་བློ་རྩེ་ཆིག་སྒྲིལ་གྱིས་འདོད་པ་བསྐྱེད། དེ་ནས་དད་པ་དང་ཚུལ་ཁྲིམས་དང་ཏིང་ངེ་འཛིན་དང་ཤེས་རབ་ལ་སོགས་པ་ཡོན་ཏན་དངོས་སུ་སྣང་བ་རྣམས་དང་ཟེར། བླ་མ་ལ་ཡོན་ཏན་རྩ་ནས་མེད་མཁན་བླ་མ་ཞིག་ཡོང་གི་མ་རེད་བ། ག་རེ་ཡོད་པ་ཡིན་ན་དེའི་ཡོན་ཏན་སྒོ་ནས་བརྟག་བྱས་ནས། བླ་མ་ལ་ཚུལ་ཁྲིམས་དང་ཏིང་ངེ་འཛིན་དང་ཤེས་རབ་ལ་སོགས་པ་སོགས་ག་རེ་ཡོད་པ་ཡིན་ན་དེའི་སྒོ་ནས་རྐྱང་རྐྱང་བརྟག་བྱས་ནས། འོ་དེའི་སྒོ་ནས་རྐྱང་རྐྱང་བརྟག་ནས་དེ་བྱས་པ་ཡིན་ན་ཡོན་ཏན་མཐོང་བའི་བློ་དེ་ཤུགས་དྲག་པོ་སྐྱེས་ཟིན་ན་སྐྱོན་མཐོང་བའི་བློ་དེ་ཟིལ་གྱིས་གནོན་འགྲོ་གི་རེད། ཟིལ་གྱིས་གནོན་བྱས་ནས་མ་མཐོང་བ་ཆགས་ཀྱི་རེད། ང་རང་ཚོ་སྐྱོན་མཐོང་བའི་བློ་དེ་ང་ཚོ་སོ་སོའི་སྐྱོན་མཐོང་གི་མི་འདུག་བ། ག་རེ་ཟེར་ན་སོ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 འི་ཡོན་ཏན་བརྟག་པ་ཡིན་ཙང་སྐྱོན་མཐོང་བའི་བློ་དེ་མི་མངོན་པ་བཟོས་བཞག་རེད་བ། འོ་དེ་ནང་བཞིན་བྱེད་ཀྱི་ནི། གཞན་ཡང་མདོ་ལས་གསུངས་པའི་ཡོན་ཏན་རྣམས་ཡང་ཡང་བསམས་ལ། བློ་ཡོན་ཏན་གྱི་ཕྱོགས་འཛིན་ཅི་ཐུབ་བྱ། མདོར་ན་ཡང་དག་པར་རྫོགས་པའི་སངས་རྒྱས་ཉིད་ཉམ་ཐག་བདག་འདྲེན་པའི་ཕྱིར་དགེ་བའི་བཤེས་གཉེན་གྱི་རྣམ་པར་གྱུར་པ་ཡིན་པར་གསུངས་ལ། སྐྱོན་རྟོག་གི་བློ་ཡིད་མ་ཤོང་བར་བྱ་ཞིང་ཟེར། ད་སྐྱོན་གཏོང་ཡས་ཀྱི་བློ་དེ་རྩ་ནས་མ་ཤོང་བར་བྱ་ཅིང་། དེ་གཅིག་གི་དོན་ནི་ཡང་ནི་དགག་གང་ཐུབ་ཅིག་དགག་ཅིང་། གལ་སྲིད་དགག་མི་ཐུབ་པ་དེ་འདྲ་སྐྱོན་གཏོང་བའི་སྐྱོན་བརྟག་མཁན་བློ་དེ་འདྲ་ཤར་གི་འདུག་ན་རང་འདུལ་བའི་ཆེད་དུ་ཆེད་མངགས་ནས་སྐྱོན་བལྟས་པ་རེད་ཤག་དེ་ངོ་མ་རེད་མི་འདུག་ངོ་མ་ནི་བླ་མ་དེ་རྒྱལ་བ་རྡོ་རྗེ་འཆང་རང་རེད། ད་ང་འདུལ་བའི་ཆེད་དུ་ཆེད་མངགས་ནས་ནི་སྐྱོན་གྱི་རྣམ་པ་བསྟན་ནས་ང་འདུལ་བའི་ཆེད་དུ་རེད། དེ་ཡིན་པ་དེ་སྔ་མ་ནི་སངས་རྒྱས་བཅོམ་ལྡན་འདས་བྲམ་ཟེ་ཆུ་བོ་མི་འཁྲུགས་པ་བསྟེན་པ་དང་དགེ་སློང་རང་ག་བའི་རྣམ་པ་བསྟེན་པ་དང་དེ་འདྲ་མང་པོ་འདུག་ཨང་། འོ་དེ་ཚོའི་རྣམ་པ་བསྟེན་པ་རེད། སྐྱོན་རྟོག་གི་བློ་ཡིད་མ་ཤོང་བར་བྱ་ཞིང་། ཡོན་ཏན་བསམ་པའི་སྒོ་དུ་མ་ནས་བློ་བསྐྱེད་ལ། སེམས་དང་བའི་རྣམ་པ་ཅན་གྱི་དད་པ་མ་སྐྱེས་ཀྱི་བར་དུ་བསྒོམ། དེ་ནས་རང་ལ་སྔར་ཕན་བཏགས་པ་དང་མ་འོངས་པ་ན་ལྡོག་པར་འགྱུར་བའི་བཀའ་དྲིན་རྣམས་མདོ་ལས་གསུངས་པ་རྣམས་བསམས་ལ། གུས་པ་ཆེན་པོ་མ་སྐྱེས་ཀྱི་བར་དུ་བསྒོམ། དེ་ནས་རྗེ་རིན་པོ་ཆེའི་ཞལ་ནས། བདེ་ཆེན་ལེགས་ཚོགས་ཐམས་ཅད་ཀྱིས་སྦྱོང་བའི་ཞིང་ས་དམ་པ། དུས་བཞི་ཐམས་ཅད་དུ་རྒྱུན་ཆད་མེད་པར་བདེ་ལེགས་ཀྱི་ས་བོན་བཏབ་པས་ཆོག་པ་དེ་ལ། དེ་ལ་ཡང་དད་པའི་ཤུགས་ཀྱིས་བསོད་ནམས་ཀྱི་ཞིང་སྨིན་པར་གྱུར་ཅིག་ཞེས་མདོ་ལས་གསུངས་པ་ལྟར་བྱ་རྒྱུ་མ་བྱུང་ན་ཆེས་ཤིན་ཏུ་ཕངས་པ་ཡིན་ནོ་ཟེར། འོ་དེ་ནས་རྗེ་རིན་པོ་ཆེས་ལམ་རིམ་ཆེན་མོ་ནས་གསུངས་ཡོད་རེད། བདེ་ཆེན་ལེགས་ཚོགས་ཐམས་ཅད་དུ་སྦྱོང་བའི་ཞིང་ས་དམ་པ་ཟེར་མཁན་དེ་བླ་མ་ལ་ཟེར་གྱི་ཡོད་རེད། ཞིང་ས་དམ་པ་ཟེར་ཏེ། ད་ང་རང་ཚོ་འཇིག་རྟེན་གྱི་ཞིང་ཡིན་ན་ནི་ཞིང་བཟང་པོ་ཧྲིལ་པོ་ཅིག་ད་རེས་ནི་སྟོན་ཐོག་སོན་ཤོར་རྒྱུ་མ་བྱུང་བ་ཅིག་ད་ལོ་ལེན་པ་ཡིན་ན་མི་ཚང་དེ་ཕངས་པོ་ཞེ་དྲག་བྱེད་ཀྱི་རེད་བ། ཞིང་དེ་ཡིན་ན་ཞིང་གཞན་མ་ཚོ་དང་མི་འདྲ་བ་ཅིག་མཐོན་པོ་ཆེན་པོ་ཧྲིལ་པོ་ཅིག་ཡོད་པ་ཡིན་ན་ད་ལོ་ནི་སྟོན་ཐོག་བསྡད་རྒྱུ་མ་བྱུང་བ་ཅིག་ཡོད་པ་ཡིན་ན་ཞིང་དེ་སྟོང་པ་ལས་པ་རེད་བ། ཨ་ནི་ཞེ་དྲག་ཕངས་པོ་རེད་བ། དེ་ག་རེ་རེད་ཟེར་ན་ག་ཚོད་ཞིང་ས་གཤིན་པོ་ཡིན་པའི་དབང་དུ་བཏང་ན་ལོ་གཅིག་ལ་སྟོན་ཐོག་ལེ་མ་གཅིག་མ་གཏོགས་ལེན་ཡོད་མ་རེད་བ། ལེ་མ་གཅིག་ལེན་ཚར་སོང་ཁོ་ཚར་རེད་བ། ད་ལྟ་ཞིང་མཆོག་དམ་པ་དེ་ཡིན་ན་བདེ་ཆེན་ལེགས་ཚོགས་ཚང་མ་ཐམས་ཅད་དུས་བཞི་རྣམ་པ་ཐམས་ཅད་དུ་གཏོར་ཆོག་གི་རེད། དཔྱིད་ཁ་ཡིན་ནའི་གཏོར་ཆོག་གི་རེད། དབྱར་ཁ་ཡིན་ནའི་གཏོར་ཆོག་གི་རེད། སྟོན་ཁ་ཡིན་ནའི་དགུན་ཁ་ཡིན་ནའི་དུས་དང་རྣམ་པ་ཐམས་ཅད་དུ་ཡིན་ནའི་ཞིང་ས་དམ་པ་དེ་ཡིན་ན་ས་བོན་འདེབས་ཆོག་གི་རེད། དེ་ལ་ཡང་ས་བོན་མ་འདེབས་ཀྱི་ཏོག་ཙམ་ཡོད་པ་ཡིན་ན་དེ་ལས་ཕངས་པ་ཅིག་ག་པར་ཡོད་རེད། དེ་ལས་ཕངས་པོ་ཞེ་དྲག་རེད་ཟེར་འོ་དེ་གསུངས་པ་རེད། དུས་བཞི་ཐམས་ཅད་དུ་རྒྱུན་ཆད་མེད་པར་བདེ་ལེགས་ཀྱི་ས་བོན་བཏབ་པས་ཆོག་པ་ཟེར། བདེ་ལེགས་ཀྱི་ས་བོན་བཏབ་པ་དང་བདེ་བ་དང་ལེགས་པ་རྐྱང་རྐྱང་གི་ས་བོན་ཐོབ་པ་དེ་ལ་ཡང་ཟེར། དད་པའི་ཤུགས་ཀྱིས་ཟེར། དད་པ་ཟེར་མཁན་དེ་རང་གི་རྒྱུད་ལ་ཤུགས་ཟེར་མཁན་དེ་ང་རང་ཚོ་སྨོན་པ་བརྗོད་ཡས་དེ་རེད་བ། དད་པའི་ཤུགས་ཀྱིས་བསོད་ནམས་ཀྱི་ཞིང་སྨིན་པར་གྱུར་ཅིག་ཟེར། དད་པའི་ཤུགས། སྨོན་པ་བརྗོད་ཅིག་ནས་བསོད་ནམས་ཀྱི་ལོ་ཐོག་ཚང་མ་ཐམས་ཅད་འབྱུང་བར་གྱུར་ཅིག་ཟེར། འོ་དེ་ལྟ་བུ་བྱང་ཆུབ་མ་བྱུང་ན། བྱ་རྒྱུ་མ་བྱུང་ན་ཧ་ཅང་ནི་ཕངས་པོ་རེད། ཞེས་དང་། ཉན་ན་ཚིག་མི་ཟིན། བསམས་ན་དོན་མི་གོ། བསྒོམས་ན་རྒྱུད་ལ་མི་སྐྱེ་བའི་བློ་ཡི་མཐུ་ཤིན་ཏུ་ཆུང་བའི་དུས་སུ་གཞན་གྱི་མཐུ་ལ་དད་པ་མི་མངའ་ཡིན་ནོ་ཞེས་གསུངས་པ་ལྟར་ཟེར། དེ་ཡང་ལམ་རིམ་ཆེན་མོ་ནས་གསུངས་པ་རེད། ང་རང་ཚོ་ག་རེ་རེད་ཟེར་ན། ནི་དགེ་རྩ་ག་རེ་བསགས་པ་ཡིན་ནའི་དཀོན་མཆོག་འཁོར་བའི་རང་དགའ་བའི་རྒྱུ་ལ་སོང་བ་ཅིག་མ་གཏོགས་ང་རང་ཚོ་ལ་དཀོན་མཆོག་དང་སྡུག་བསྔལ་བདེན་པའི་གཉེན་པོ་ལ་ཁྱོན་ནས་འགྲོ་ཡས་ཡོད་མ་རེད། དགེ་རྩ་ག་ཚོད་བསགས་པ་ཡིན་ན་འཁོར་བ་འཁོར་བའི་གི་རྒྱུ་རེད། བསོད་ནམས་ཀྱི་ལས་ཅིག་བསགས་པ་ཡིན་ན་ཡང་འདོད་ཁམས་ལ་འཁོར་བ་འཁོར་བའི་རྒྱུ་འགྲོ་གི་རེད། མི་གཡོ་བའི་ལས་ད་བསགས་ཐུབ་ཀྱི་མ་རེད། མི་གཡོ་བའི་ལས་ཅིག་བསགས་པ་ཡིན་ན་ཡང་ལྷ་ལ་སྐྱེ་ཡས་ཀྱི་རྒྱུ་ཅིག་མ་གཏོགས། འཁོར་བ་ལས་ཡར་དྲག་ཡས་ཀྱི་རྒྱུ་ཁྱོན་ནས་འགྲོ་ཡས་མ་རེད། དེ་རྒྱུ་འགྲོ་བར་བྱེད་པ་ལ་ག་རེ་དགོས་རེད་ཟེར་ན་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ་དགོས་རེད། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ་བྱུང་སོང་ན་ཨ་ནི་བསོད་ནམས་ཀྱི་ལས་ག་རེ་བསགས་པ་ཡིན་ན་འཁོར་བ་གི་གཉེན་པོ་འགྲོ་བ་མ་གཏོགས་འཁོར་བ་གི་རྒྱུ་ལ་འགྲོ་གི་མ་རེད། དེ་མ་གཏོགས་ང་རང་ཚོ་དགེ་རྩ་ག་ཚོད་བསགས་པ་དེ་འཁོར་བ་གི་རྒྱུ་རྐྱང་རྐྱང་འགྲོ་གི་རེད། འོ་དེ་ཡིན་ཙང་ཨ་ནི་ད་ལྟ་ཡི་དུས་སུ་ལས་ག་རེ་བསགས་པ་ཡིན་ནའི་དགེ་རྩ་ག་ཚོད་བསགས་པ་ཡིན་ནའི་འཁོར་བའི་རྒྱུ་མ་གཏོགས་འགྲོ་ཡ་མི་འདུག་ད་ཐབས་ཤེས་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་གཞན་གྱི་མཐུ་ལ་བརྟེན་པ་དེ་མན་ངག་རེད། གཞན་གྱི་མཐུ་ལ་བརྟེན་པ་ཟེར་ཏེ། དཀོན་མཆོག་བླ་མ། འོ་དེ་འདྲ་གི་གཞན་ལ་བརྟེན་ནས་བསགས་པ་ཡིན་ན་དེ་འཁོར་བའི་རྒྱུ་ལ་འགྲོ་གི་མ་རེད། འོ་དེ་རྗེ་བདག་ཉིད་ཆེན་པོས་དེ་གསུངས་པ་རེད། ཉན་ན་ཚིག་མི་ཟད། ཨ་ནི་ཆོས་ཉན་པ་ཡིན་ནའི་ཚིག་དེ་ཟད་མ་ཐུབ་པ། སྒོམ་བརྒྱབ་པ་ཡིན་ན་རང་གི་རྒྱུད་ལ་ནི་བསམ་པ་ཡིན་ནའི་དོན་མ་གོ། ག་ཚོད་བསྒོམས་པ་ཡིན་ནའི་རྟོགས་པ་རྒྱུད་ལ་མ་སྐྱེས་ཀྱི། དེ་འདྲ་ཡི་དུས་སྐབས་དེ་ལ་འུ་ཐུག་རེད་བ། འུ་ཐུག་ན་ག་རེ་ཟེར་ན་གཞན་གྱི་མཐུ་ལ་བརྟེན་ཤོག་གཞན་གྱི་མཐུ་ལ་བརྟེན་པ་ཡིན་ན་གཞན་གྱི་མཐུ་ཅིག་འོང་ཅིག་སོ་སོ་རང་གིས་མ་འཇོན་པ་ཡིན་ན་གཞན་གྱི་ནུས་མཐུ་ཡིས་བརྟེན་བྱས་ནས་དགེ་རྩ་དེ་རྒྱ་ཆེན་པོ་ཅིག་ལ་འགྱུར་འགྲོ་གི་རེད། དེ་ནི་ལམ་རིམ་རྣམ་གྲོལ་ལག་བཅངས་ནང་ལ་དྲངས་འདུག་བ། སྙིང་རྗེ་པད་དཀར་གྱིས། སྙིང་རྗེ་པད་དཀར་གྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་དྲངས་ཡོད་རེད་པ། དཔེར་ན་སངས་རྒྱས་ཀྱི་སྐུ་གཅིག་ལ་བལྟས་བྱས་ནས་ང་རང་ཚོ་ཁོང་ཁྲོ་ལངས་བཞིན་པའི་སྒོ་ནས་བལྟས་ནས་སངས་རྒྱས་ཀྱི་སྐུ་ལ་བལྟས་ཏེ་ཡོད་ན་དེ་ལས་བསོད་ནམས་ཆེན་པོ་འབྱུང་རྒྱུ་ཡོད་ཀྱི་རེད། དད་པའི་སྒོ་ནས་བལྟས་པ་ཡིན་ན་ཨ་ཅེ་ཅང་རེད། ཁོང་ཁྲོ་ལངས་བཞིན་པའི་སྒོ་ནས་བལྟས་པ་ཡིན་ན་ཡང་ང་རང་ཚོ་དེ་ལ་བལྟས་བྱས་ནས་བསོད་ནམས་ཆེན་པོ་ཅིག་འབྱུང་རྒྱུ་ཡོད། གང་ལ་གནོད་པ་བྱས་ཀྱང་དེ་འདྲ་བའི། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་ཟེར་འདུག་བ། དེ་ལ་གནོད་པ་བྱས་པ་ཡིན་ན་དེ་ལ་བརྟེན་ནས་ནི་སོ་སོ་ལ་བདེ་བ་འབྱུང་དགོས། དཔེར་ན་སྔ་མ་བཅོམ་ལྡན་འདས་ཞལ་བཞུགས་པའི་དུས་ཚེ་ན་འོ་རེད། བཅོམ་ལྡན་འདས་ནི་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱོད་པ་དུས་ཚེ་ན་རྒྱལ་པོ་བྱམས་པའི་ཏོག་ཟེར་དེ་སྐྱེ་བ་བཞེས་པ་རེད་བ། དེ་བཞེས་དུས་སྐབས་ལ་སྣོད་བཅུད་ལྔ་པོ་དེ་མེ་ཤ་ཚ་པོ་དང་མེ་ཁྲག་ཚ་པོ་དེ་ཚོ་དགོས་ཀྱི་ཡོད་སོང་ཙང་ནི་བཅོམ་ལྡན་རྒྱལ་པོ་བྱམས་པའི་ཏོག་ལ་མེ་ཤ་དང་མེ་ཁྲག་དེ་འདྲ་སློང་ག་ཡོང་བ་རེད་བ། དེ་སློང་ག་ཡོང་དུས་རྒྱལ་པོ་བྱམས་པའི་ཏོག་གིས་དེ་མ་ཐག་པ་ནི་ལུས་སྦྱིན་པ་བཏང་བྱས་ནས། ཁྲག་དང་ཤ་ལ་སོགས་པ་སྦྱིན་པ་བཏང་ནས་ནི་སྨོན་ལམ་བརྒྱབ་ནས། ང་ད་གཟའ་ཟང་ཟིང་གི་སྦྱིན་པ་ཤ་ཁྲག་གི་སྦྱིན་པ་དེ་ལྟ་བུ་གཏོང་བྱས་ནས་སྣོད་བཅུད་ལྔ་པོ་དེ་ཚིམ་པར་བྱེད་པ། དེ་ལ་བརྟེན་བྱས་ནས་མ་འོངས་པ་ན་ལ་ཆོས་ཀྱི་བདུད་རྩི་ལ་ཐོག་མར་ལོངས་སྤྱོད་རྒྱུ་ཡོང་ཤོག་ཟེར་སྨོན་ལམ་དེ་བརྒྱབ་རེད་བ། སྨོན་ལམ་དེ་བརྒྱབ་དུས་སྐབས་ལ་སྟོན་པ་མངོན་པར་རྫོགས་པར་སངས་རྒྱས་ནས། སངས་རྒྱས་པ་དེ་ཡིན་ཟེར་ན། འཁོར་གྱི་ཐོག་མ་དེ་འཁོར་ལྔ་སྡེ་ཟེར་གྱི་རེད། འཁོར་ལྔ་སྡེ་ཟེར་གྱི་དེ་དུས་སྐབས་ལ། རྒྱལ་པོ་བྱམས་པའི་ཏོག་གི་ཤ་ཁྲག་ཟ་མཁན་གྱི་ལྔ་པོ་དེ་རེད། སྣོད་བཅུད་ལྔ་པོ་དེ། ཨ་ནི་བཅོམ་ལྡན་འདས་ཀྱི་སྨོན་ལམ་གྱི་མཐུ་གྱིས་ཁོ་རང་ཚོ་གནོད་པ་བྱེད་ག་ཡོང་བ་རེད་དེ། གནོད་པ་བྱས་པའི་དགེ་བ་རྩ་བ་དེ་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་འཁོར་གྱི་ཐོག་མ་གཅིག་ལ་སྐྱེས་བྱས་ནས་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་བདུད་རྩི་ཐོག་མ་ལ་ལོངས་སྤྱོད། དགྲ་བཅོམ་པའི་གོ་འཕང་ཐོབ། འོ་དེ་འདྲ་བྱས་པ་རེད་བ། འཁོར་ལྔ་སྡེ་ཟེར་ནས། དེ་ཙང་ང་རང་ཚོ་ཞིང་ཁྱད་པར་ཅན་ཟེར་ནས་དེ་ལ་བརྟེན་པ་ཡིན་ན་གང་ལ་གནོད་པ་བྱས་ཀྱང་དེ་འདྲ་བའི། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་ཟེར་དེ་དེ་འདྲ་ཡིན་པ་རེད། ད་སངས་རྒྱས་བཅོམ་ལྡན་འདས་ལ་སྐུ་ལ་ཁྲོ་བཞིན་པའི་སྒོ་ནས་བལྟས་ན་ཡང་དེ་ལྟ་བུའི་བསོད་ནམས་བསགས་ཀྱི་ཡོད་ན། དད་པའི་སྒོ་ནས་བལྟས་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་སྐུ་ལ་དེ་ནི་ང་རང་ཚོ་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་ཡོད་པ་དེ་ཤོད་མི་དགོས་དེ་འདྲ་ཆགས་བསྡད་པ་རེད། དེ་སྙིང་རྗེ་པད་དཀར་གྱི་མདོ་ལས་གསུངས་པ་རེད། སྙིང་རྗེ་པད་དཀར་གྱི་མདོ། འོ་དེ་དེ་གསུངས་ཀྱི་ནི་ལམ་རིམ་རྣམ་གྲོལ་ལག་བཅངས་ནས་དྲངས་བཞག་འདུག་ང་། འོ་དེ་བྱས་ཀྱི་ནི་ཞིང་མཆོག་དམ་པ། ཞིང་མཆོག་དམ་པ་ཟེར་དགོས་ཡོད་དེ། བླ་མ་དེ་ལ་ཞིང་མཆོག་དམ་པ་ཟེར་དགོས་ཡོད་དེ། ཞིང་ཐམས་ཅད་ཡི་ནང་ནས་མཆོག་ཏུ་གྱུར་པ་དེ་ད་ནི་རང་གི་བཀའ་དྲིན་གསུམ་ལྡན་གྱི་དྲིན་ཅན་རྩ་བའི་བླ་མ་དེ་རེད་ཟེར། ཞིང་ཐམས་ཅད་ཡི་ནང་ནས་མཆོག་ཏུ་གྱུར་པ་དེ། དེ་ལྟ་བུ་ཞིང་མཆོག་དམ་པ་དེ་ཡོད་ཀྱི་ཡོད་ཀྱི་ཅིག་ལ་ནི། དུས་ཀྱི་རྣམ་པ་ཐམས་ཅད་དུ་བདེ་ལེགས་ཐམས་ཅད་ཀྱི་ལེགས་ཚོགས་ཐམས་ཅད་ས་བོན་གཏོང་ཆོག་པ་དེ་མ་གཏོང་བ་ཅིག་ནི་བཞག་བཞག་པ་ཡིན་ན་ཨ་ནི་ཕངས་པོ་མ་རེད་པས་ཟེར། ཞེ་དྲག་ཕངས་པོ་རེད་ཟེར་དེ་གསུངས་པ་རེད། གཞན་གྱི་མཐུ་ལ་བརྟེན་པ་མི་མངའ་ཡིན་ནོ་ཞེས་གསུངས་པ་ལྟར་ཞིང་མཆོག་དམ་པ་དེ་འདྲ་དང་། དེ་འདྲ་དང་མཇལ་བཞིན་དུ། བདེ་ཆེན་བདེ་ལེགས་ཀྱི་རྩ་བ་འཛུགས་ཕྱིར། དགེ་བའི་ས་བོན་སྐྲུན་པར་མི་བྱེད་པར་ཡལ་བར་གཏོང་བ་ནི་བདག་ཤིན་ཏུ་བླུན་པའམ། སྙིང་རུས་པའོ་སྙམ་དུ་སོམས་ལ། ཕན་བདེ་ཐམས་ཅད་ཀྱི་ཞིང་ས། བདེ་ལེགས་ཐམས་ཅད་ཀྱི་རྩ་བ། ཡོན་ཏན་ཐམས་ཅད་ཀྱི་གཞི་རྟེན། སངས་རྒྱས་དངོས་ཀྱི་དགེ་བའི་བཤེས་གཉེན་དེའི་ཆེད་དུ་ལུས་ཀྱིས་བསྙེན་བཀུར་བ་དང་། དེ་ནས་ངག་གི་སྒོ་ནས་བསྟོད་ཅིང་གསོལ་བ་འདེབས་པ། གསོལ་འདེབས་བརྗོད་པ་དང་། ཟང་ཟིང་གི་དངོས་པོ་མཆོད་པ་དང་བཀའ་བཞིན་དུ་སྒྲུབ་པས་མཉེས་པར་བྱའོ་སྙམ་དུ་རྗེ་བཙུན་བླ་མ་ཐུགས་རྗེ་ཅན་ཁྱེད་ཀྱིས་ཀྱང་བདག་བྱང་ཆུབ་མ་ཐོབ་ཀྱི་བར་དུ་དགྱེས་བཞིན་དུ་རྗེས་སུ་བཟུང་དུ་གསོལ་སྙམ་དུ་ཞིང་མཆོག་དམ་པ་རྗེ་བཙུན་བླ་མ་ལ་མཆོད་ཅིང་བཀུར་བའི་གསོལ་བ་བཏབ་པའི་མཐུས། བདེ་ལེགས་རྩ་བའི་མགོན་པོ་ཁྱོད་ཉིད་ཀྱིས། དགྱེས་བཞིན་རྗེས་སུ་འཛིན་པར་བྱིན་གྱིས་རློབས་ཟེར་དེ་ཚིག་བཞི་པོ་དེ་ཞེ་དྲག་ནུས་པ་ཆེན་པོ་འདུག་བ་དེ། ཞིང་མཆོག་དམ་པ་ཟེར་ཁོ་རང་རང་གི་ནུས་པ་ཆེན་པོ་ཞེ་དྲག་རེད་བ། ཞིང་མཆོག་དམ་པ་དེ་སུ་རེད་ཟེར་ན་བཀའ་དྲིན་གསུམ་ལྡན་གྱི་རྗེ་བཙུན་བླ་མ་དེ་རེད། མཆོད་ཅིང་བཀུར་བའི་ཟེར་དེ་ལ་མཆོད་པ་ཕུལ་བ་དང་། དེ་ལ་ནི་གསོལ་བ་འདེབས་པ། དེ་ནས་དད་པ་སྒོམ་པ། དེ་ལྟ་བུ་ནུས་མཐུ་ལ་བརྟེན་བྱས་ནས་བདེ་ལེགས་ཀྱི་རྩ་བ་མགོན་པོ་ཁྱོད་ཉིད་ཀྱིས་ཟེར། རང་ལ་བདེ་སྐྱིད་ཚང་མ་ཐམས་ཅད་ག་རེ་འབྱུང་བ་ཡིན་ནའི་རྩ་བ་དེ་ཁྱོད་རང་ལ་རག་ལས་པ་རེད། ཁྱོད་ཉིད་ཀྱིས་ནི་ང་ཕར་བཞག་རྒྱུ་དེ་ཚོ་དགྱེས་བཞིན་དུ་ནི་རྗེས་སུ་འཛིན་རོགས་གྱིས། ཚེ་རབས་ཐམས་ཅད་དུ་དགྱེས་བཞིན་དུ་རྗེས་སུ་འཛིན་རོགས་གྱིས་ཟེར་ནས་འོ་དེ་ཚོ་བཤེས་གཉེན་དེ་ཚོ་ཆ་ཚང་གྱིས་གསུང་གཏོང་དགོས་ཏེ། ཞེས་གསོལ་བ་ཤུགས་དྲག་ཏུ་བཏབ་པས་བླ་མ་ལྷ་ཚོགས་རྣམས་ཀྱི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པའི་རྒྱུན་བབས། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས། ཐོག་མེད་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་དང་ཁྱད་པར་དུ་དགེ་བའི་བཤེས་གཉེན་ཟུང་འཇུག་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན་པ་ལ་གེགས་བྱེད་ཀྱི་སྡིག་སྒྲིབ་སྦྱངས། ལུས་དྭངས་གསལ་འོད་ཀྱི་རང་བཞིན་ཅན་དུ་གྱུར། ཚེ་དང་བསོད་ནམས་ལུང་རྟོགས་ཀྱི་ཡོན་ཏན་ཐམས་ཅད་འཕེལ་ཞིང་རྒྱས། བླ་མ་སངས་རྒྱས་སུ་སོང་བའི་དད་པ་དང་བཀའ་དྲིན་རྗེས་སུ་དྲན་པའི་གུས་པ་དང་མཉེས་པ་གསུམ་གྱི་སྒོ་ནས་མཉེས་པར་བྱེད་ནུས་པའི་རྟོགས་པ་ཁྱད་པར་ཅན་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྐྱེས་པར་བསམ་མོ་ཟེར། འོ་དེ་བཤེས་གཉེན་བསྟེན་ཚུལ་ལས་བློ་སྦྱོང་ཚུལ་དེ་རེད། ད་ལྟ་གོ་དེ་བཞག་རེད་ནས་རྩ་བ་དེ་ཏོག་ཙམ་ཀློག་དགོས་ཀྱི་འདྲ། རྩ་བ་དེ་ད་གིན་ཀློག་རྒྱུ་མ་བྱུང་ཡིན་ཙང་ཡང་དེ་ཁྲིད་དགོས་ཆོད་ཀྱི་མ་རེད། བླ་མཆོད་ཀྱི་རྩ་བ་དེ། འོ་བླ་མཆོད་རྩ་བ་དེ་ནང་གོ་དེ་བཞག་པ་ཡོད། ཡོན་ཏན་སྦྱང་ནི་དགོས་ཏེ། དེ་ལྟར་གསོལ་བ་གདབ་པར་བྱའོ་ཟེར། ཡོན་ཏན་སྦྱངས་ནས་ཚུལ་ཁྲིམས་རྒྱ་མཚོ་ཆེ། མང་ཐོས་ནོར་བུ་ཚོགས་ཀྱིས་ཡོངས་སུ་གཏམས། ངུར་སྨྲིག་འཛིན་པས་ཐུབ་དབང་མཉེས་པའི་རྒྱུ། གནས་བརྟན་དུལ་བ་དེ་ལ་གསོལ་བ་འདེབས་ཟེར་ཏེ། འདུལ་བ་ནས་བཤད་པའི་ཡོན་ཏན་ཡིད་དང་ལྡན་པའི་སྒོ་ནས་གསོལ་བ་འདེབས་པ། གང་དང་ལྡན་ན་བདེ་བར་གཤེགས་པ་ལ། བསྟོད་པར་འོས་པའི་ཡོན་ཏན་བཅུད་ལྡན་པ། མ་ལུས་རྒྱལ་བའི་སྡོམ་བརྩོན་ཆོས་ཀྱི་གཞི། རྒྱལ་བའི་སྡོམ་བརྩོན་ཟེར་གྱི་འདུག་ང་། རྒྱལ་བའི་སྡོམ་བརྩོན་ཟེར་ཟེར་སངས་རྒྱས་ཀྱི་སྐུ་ཚ་ཟེར་གོ། རྒྱལ་བའི་སྡོམ་བརྩོན་ཟེར། ང་རང་ཚོ་ནི་དགེ་བཤེས་པོ་ཏོ་བ་ལ་རྒྱལ་བ་སྡོམ་བརྩོན་ཟེར་གྱི་འདུག་བ། རྒྱལ་བ་སྡོམ་བརྩོན་བཤེས་གཉེན་པོ་ཏོ་བ་ཟེར་གྱི་འདུག་བ། དེ་རྒྱལ་བ་སྡོམ་བརྩོན་ཟེར་དགོས་ག་རེ་ཟེར་ན། དགེ་བཤེས་པོ་ཏོ་བ་ལ་དུས་རྒྱུན་དུ་སྡེ་སྣོད་འཛིན་པ་ཆོས་གོས་རྣམ་གསུམ་འཆང་བསྡད་མཁན་སློབ་མ་སྟོང་ཕྲག་གཅིག་ཡོད་པ་རེད། དེ་ཡིན་ཙང་རྒྱལ་བ་སྡོམ་བརྩོན་ལྟ་བུ་རེད། རྒྱལ་བ་སྡོམ་བརྩོན་ཟེར་དེ་དེ་ཡིན་པ་རེད། རྒྱལ་བ་སྡོམ་བརྩོན་ཆོས་ཀྱི་རྗེ། ཐེག་མཆོག་དགེ་བའི་བཤེས་ལ་གསོལ་བ་འདེབས། སྒོ་གསུམ་ལས་ལྡོག་ཟེར་ཏེ། ལུས་ངག་ཡིད་གསུམ་སྡོམ་པ་ཟེར་གྱི་རེད་བ། བློ་གཅིག་བཟོད་དེ་དྲང་། གཡོ་དང་སྒྱུ་མའི་སྔགས་དང་རྒྱུད་བཞི་བཤད། དེ་ཉིད་བཅུ་གསུམ་འགྲེལ་དང་འཆད་མཁས་པའི། རྡོ་རྗེ་འཛིན་པའི་གཙོ་ལ་གསོལ་བ་འདེབས། ཞེས་འདུལ་བ་དང་ཐེག་ཆེན་ཐུན་མོང་བ་དང་རྡོ་རྗེ་ཐེག་པའི་བླ་མའི་མཚན་ཉིད་དང་ལྡན་པའི་སྒོ་ནས་གསོལ་བ་བཏབ་བོ་ཟེར། དེ་ནས་སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་བ། མ་རུངས་གདུལ་དཀའ་སྙིགས་དུས་འགྲོ་བ་ལ། བདེ་གཤེགས་ལུགས་ཟུང་ཇི་བཞིན་སྟོན་པ་ཡི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས་ཟེར། སངས་རྒྱས་གྲངས་མེད་བྱོན་ཡང་རང་གིས་འདུལ་མ་ཐུབ་པ། ད་ལྟ་ཡི་བར་དུ་ལུས་པ། སྐྱབས་མགོན་ཐུགས་རྗེ་ཅན་ཁྱེད་རང་གིས་ནི་ང་འདུལ་བ་རེད་ཟེར་དེ་རེད། ཐུབ་པའི་ཉི་མ་དུས་ཀྱིས་ནུབ་གྱུར་ཏེ། མགོན་སྐྱབས་མེད་པའི་འགྲོ་བ་མང་པོ་ལ། རྒྱལ་བ་གཟིགས་པ་ཉེ་བར་གཟིགས་མཛད་པའི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས་ཟེར། རྒྱལ་བ་ཤཱཀྱ་ཐུབ་པ་ང་རང་ཚོ་སྨོན་ལམ་ལྔ་བརྒྱ་བཏབ་པ་བྱས་ནས་སྙིགས་མ་ལྔ་ཤིན་ཏུ་བདོ་བའི་དུས་སུ་ང་ཚོ་གདུལ་ཁ་ཕེབས་པ་རེད་དེ། ང་ཚོ་ནི་ད་ལྟ་ཡི་བར་དུ་ལུས་པ་རེད། འོ་དེ་ཟེར་རེད། རྒྱལ་བ་གཟིགས་པ་ཉེ་བར་གཟིགས་མཛད་པའི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། དུས་གསུམ་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ལས། གང་གི་བ་སྤུའི་བུ་ག་གཅིག་ཙམ་ཡང་། བདག་ཅག་བསོད་ནམས་ཤིན་ཏུ་ལས་དངོས་པའི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། ཨ་ནི་དུས་གསུམ་ཕྱོགས་བཅུའི་རྒྱལ་བ་ཐམས་ཅད་མཆོད་པ་ལས་ཀྱང་བླ་མའི་བ་སྤུའི་བུ་ག་གཅིག་ཙམ་མཆོད་པ་དེ་ཨ་ནི་བསོད་ནམས་ལྷག་གི་རེད། བ་སྤུའི་བུ་ག་ཟེར་དེ་བླ་མའི་སྤུ་དེ་ལ་ཟེར་གྱི་མེད་པ་རེད། བླ་མའི་ཁོར་ཡུག་དཔེར་ན་ཁྱི་ཡུར་དེ་ཚོ་ཡན་ཆད་ཡང་ནི་བླ་མའི་བ་སྤུའི་བུ་ག་ཡིན་ཟེར་གསུངས་འདུག་བླ་མའི་ཁྱི་ཡོད་པ་ཡིན་ན་གཟན་ཁྱི་དེ་ཚོ་ཡང་བླ་མའི་བ་སྤུའི་བུ་ག་ལ་བཞག་དགོས་རེད། ད་ག་ནང་བཞིན་ཡུར་པོ། འོ་དེ་ཚོ་ཚང་མ་ཐམས་ཅད་བླ་མའི་བ་སྤུའི་བུ་ག་རེད་ཟེར་ནས་ལམ་རིམ་རྣམ་གྲོལ་ལག་བཅངས་ནང་ལ་དེ་གསུངས་འདུག་བ། བྱས་ཙང་ཨ་ནི་དགེ་བཤེས་སྟོད་ལུང་པ་ཆེན་པོ་གིས་ལུང་པའི་ཁྱི་ལ་སྦྱིན་པ་བྱས་པ་དེ་བཟང་ཟེར་ཟེར། ལུང་པའི་ཁྱི་དེ་ཚོ་བླ་མའི་ཉེ་འཁོར་ན་ཡོད་པ་ཡིན་ཙང་བ་སྤུའི་བུ་ག་ཆགས་ཀྱི་ཡོད་པ་འདྲ་འདུག་བ། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། བདེ་གཤེགས་སྐུ་གསུམ་རྒྱན་གྱི་འཁོར་ལོ་ནི། ཐབས་མཁས་སྒྱུ་འཕྲུལ་དྲ་བའི་འཇོམས་མགོན་ལས་ཟེར། ཐབས་ལ་མཁས་པའི་ནི་སྒྱུ་འཕྲུལ་གྱི་བྱ་བའི་འཇོམས་མགོན་ལ་བརྟེན་བྱས་ནས་ཨ་ནི་ཐ་མའི་ཚུལ་གྱིས་འགྲོ་བ་འདྲེན་པ་རེད་ཟེར། འགྲོ་བ་འདྲེན་མཛད་པའི་སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། ཆོས་ཀྱི་ཕུང་པོ་སྐྱེ་མཆེད་ཡན་ལག་རྣམས། བདེ་གཤེགས་རིགས་ལྔ་ཡབ་ཡུམ་སེམས་དཔའ་དང་། ཁྲོ་བོ་དབང་པོ་རང་བཞིན་སོགས། བདག་ཉིད་བླ་མ་མཆོག་ལ་གསོལ་བ་འདེབས། ཀུན་མཁྱེན་ཡིད་བཞིན་རོལ་པ་ལས་བྱུང་བའི། དཀྱིལ་འཁོར་འཁོར་ལོ་བྱེ་བའི་བདག་ཉིད་དེ། རིགས་བརྒྱ་ཁྱབ་བདག་རྡོ་རྗེ་འཛིན་པའི་གཙོ། ཟུང་འཇུག་དང་པོའི་སྐུ་ལ་གསོལ་བ་འདེབས། སྒྲིབ་མེད་ལྷན་སྐྱེས་དགའ་བ་རོལ་པ་དང་། དབྱེར་མེད་ཏིང་ངེ་ཀུན་གྱི་སྐུ་བཞི་དང་། ཐོག་མ་མཐའ་བྲལ་སྐུ་གསུམ་དོན་རྟོགས་ཀྱི། བྱང་ཆུབ་སེམས་དངོས་ཁྱོད་ལ་གསོལ་བ་འདེབས། ཞེས་ཕྱི་ནང་གསང་བའི་དེ་ཁོ་ན་ཉིད་ཀྱི་ཡོན་ཏན་བརྗོད་པའི་སྒོ་ནས་རྩེ་གཅིག་ཏུ་གསོལ་བ་འདེབས་ཤིང་། ཁྱད་པར་དུ་ཡང་ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཆོས་སྐྱོང་། དེང་ནས་བཟུང་སྟེ་བྱང་ཆུབ་བར་དུ་ཁྱོད་མིན་ཁྱོད་ཀྱིས་མི་འཚོལ་བར། འདི་དང་བར་དོ་ཕྱི་མའི་མཐའ་ཡང་ཐུགས་རྗེས་ཆར་ཆུ་བཟུང་མཛོད་ལ། སྲིད་ཞིའི་འཇིགས་སྐྲག་དངོས་གྲུབ་ཀུན་སྩོལ། གཏེར་གྱི་གྲུ་འཛིན་བར་གཅོད་སོགས། དེ་ལྟར་ལན་གསུམ་གསོལ་བ་བཏབ་པའི་མཐུས། བླ་མའི་སྐུ་གསུང་ཐུགས་ཀྱི་གནས་རྣམས་བདུད་རྩི་འོད་ཟེར་དཀར་དམར་རིམ་དང་ཅིག་ཅར་སྦྱངས་ནས། བདག་ཉིད་ཀྱི་གནས་གསུམ་རིམ་དང་ཅིག་ཅར་ཐིམ་པ་ལས། སྒྲིབ་བྱེད་དག་ཅིང་སྣང་དང་དབང་བཞི་དང་། སྐུ་བཞི་ཐོབ་ཅིང་བླ་མ་མཉེས་པར་བགྱི། ཇི་བཞིན་ཐིམ་པས་བྱིན་གྱིས་རློབ་པར་འགྱུར། གསུངས་ལ། དེ་ནས་སླར་ཡང་། དེ་ནས་བྱིན་གྱིས་རློབ་པའི་ཆེད་དང་། ཐུགས་རྒྱུད་བསྐུལ་བའི་ཆེད་དང་། གདོན་བྱ་ཡི་དོན་ལ་དམིགས་ཤིག་ཟེར། ཐེག་པ་ཆེན་པོའི་ལུགས་ལ་བློ་སྦྱོང་བའི་ལྷན་ཅིག་ཏུ་བྱ་བའི་ཚུལ་ནི་དེ་ལྟར། ཞིང་མཆོག་དམ་པ་རྗེ་བཙུན་བླ་མ་ལ། མཆོད་ཅིང་གུས་པས་གསོལ་བ་བཏབ་པའི་མཐུས། བདེ་ལེགས་སྩོལ་བའི་མགོན་པོ་ཁྱོད་ཉིད་རྒྱུད་ཀྱི་རྗེས་སུ་འཛིན་པར་བྱིན་གྱིས་རློབས། ལན་གཅིག་ཙམ་ཞིག་རྙེད་པའི་དལ་འབྱོར་དེ། རྙེད་དཀའ་མྱུར་དུ་འཇིག་པའི་ཚུལ་དང་། དོན་མེད་ཚུལ་ལྡན་བྱ་བ་མི་གཡོ་བར། དོན་ལྡན་སྙིང་པོ་ལེན་པར་བྱིན་གྱིས་རློབས། ངན་སོང་སྡུག་བསྔལ་འབར་བའི་མེ་ལྕེ་ནས། སྙིང་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་ཞིང་། སྡིག་སྤོང་དགེ་ཚོགས་མཐའ་དག་སྒྲུབ་པ་ལ། བརྩོན་པ་ལྷུར་ལེན་བྱེད་པར་བྱིན་གྱིས་རློབས། ལས་དང་ཉོན་མོངས་རྦ་རླབས་དྲག་ཏུ་འཁྲུགས། སྡུག་བསྔལ་བསམ་གྱིས་ཆུད་ཟོས་མང་པོ་ཟད། ཐ་མལ་གྱི་རོ་སྲིད་མཚོ་ཆེན་པོ་ལས། ཐར་འདོད་ཤུགས་དྲག་སྐྱེ་བར་བྱིན་གྱིས་རློབས། སྡུག་བསྔལ་བཟོད་དཀའི་བཙོན་ར་འདྲ་བའི་འཁོར་བ་དེ། དགའ་བའི་ཚལ་དུ་འཚོ་བའི་ལམ། ལྷོ་སོགས་འཕགས་པའི་ནོར་གྱི་མཛོད་བཟུང་། ཐར་པའི་རྒྱལ་མཚན་འཛིན་པར་བྱིན་གྱིས་རློབས། ཉམ་ཐག་འགྲོ་བ་སྡིག་པ་འདག་གིས་མ། ཡང་ཡང་དྲིན་གྱིས་བསྐྱངས་པའི་ཚུལ་བཟུང་། སྡིག་པའི་བུ་ལ་བརྩེ་བའི་མ་བཞིན་དུ། བཅོས་མིན་སྙིང་རྗེ་སྐྱེ་བར་བྱིན་གྱིས་རློབས། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། བདེ་ལ་ནམ་ཡང་ཆོག་ཤེས་མེད། བདག་དང་གཞན་ལ་ཁྱད་པར་ཡེ་མེད་དུ། གཞན་དོན་དགའ་བ་སྐྱེ་བར་བྱིན་གྱིས་རློབས། རང་ཉིད་གཅེས་པར་འཛིན་པའི་སྐྱོན་རྣམས་ཀྱིས། མི་འདོད་སྡུག་བསྔལ་སྐྱེད་པའི་རྒྱུ་དང་། ལེ་ལོའི་ནད་ལ་ཁུར་དུ་བཟུང་སྟེ། བདག་འཛིན་སྡིག་སྐྱོན་འཇོམས་པར་བྱིན་གྱིས་རློབས། མ་རྣམས་ཅི་བསམ་དོན་ལ་འགོད་པའི། མཐའ་ཡས་ཡོན་ཏན་འབྱུང་བའི་སྒོ་དང་། འགྲོ་བ་ལས་ཐར་ཐབས་ཀྱི་དགྲ་ལ། བསམ་ལས་གཅེས་པར་འཛིན་པར་བྱིན་གྱིས་རློབས། མདོར་ན་གཅེས་པ་རང་དོན་ཁོ་ནར་མཐོང་བ་བཞིན་དུ་འབའ་ཞིག་སྐྱོན་དང་ཡོན་ཏན་དབྱེ་བ་རྟོགས་པས། བདག་གཞན་མཉམ་བརྗེ་ནུས་པར་བྱིན། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་ཡོན་ཏན། དེ་ཕྱིར་བདག་གཞན་བརྗེ་བའི་རྣལ་འབྱོར་ལ། ཉམས་ལེན་སྙིང་པོར་བྱེད་པར་བྱིན་གྱིས་རློབས། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་བདེ་འབྲས་ནི། མ་ལུས་ད་ལྟ་བདག་ལ་སྨིན། བདག་གི་བདེ་དགེ་གཞན་ལ་གཏོང་བའི། འགྲོ་བ་བདེ་དང་ལྡན་པར་བྱིན་གྱིས་རློབས། སྣོད་བཅུད་བསྟན་པའི་འབྲས་བུ་ཡོངས་གང་ནས། མི་འདོད་སྡུག་བསྔལ་ཆར་དུ་འབབ་ཅིང་། ལས་ངན་སྒྲིབ་པས་ཟིན་པའི་རྐྱེན་ངན་ལམ་དུ་སློང་བར་བྱེད། མདོར་ན་བཟང་ངན་སྣང་བ་ཇི་བཞིན་ཆོས་ཀུན་སྙིང་པོ་མཐོང་ངེས། བྱང་ཆུབ་སེམས་གཉིས་སྤེལ་བའི་ལམ་ཞུགས། ཡིད་བདེ་འབའ་ཞིག་འགོད་པར་བྱིན་གྱིས་རློབས། སྦྱོར་བ་བཞི་དང་ལྡན་པའི་ཐོག་ནས། ཁྲིད་ལ་གང་ཐོབ་སྒོམ་ལ་སྦྱོར་བ། བློ་སྦྱོང་དམ་ཚིག་བློ་སྦྱོང་གཉིས། དོན་ཆེན་དོན་ཆེན་སྤྱོད་པར་བྱིན་གྱིས་རློབས། གཏོང་ལེན་བློ་ལ་སྤྱོད་པའི་འཕྲུལ་ལྡན་གྱིས། བྱམས་དང་སྙིང་རྗེ་ལྷག་པའི་བསམ་པ་ཡིས། འགྲོ་རྣམས་སྲིད་མཚོའི་ཆུ་ལས་སྒྲོལ་བར། བྱང་ཆུབ་སེམས་གཉིས་སྤྱོད་པར་བྱིན་གྱིས་རློབས། དུས་གསུམ་རྒྱལ་བ་ཀུན་གྱིས་སྒྲོལ་ཅིང་། རྣམ་དག་སྐྱབས་སེམས་སྡོམ་པའི་རྒྱུན་དུ། ཐེག་མཆོག་ཚུལ་ཁྲིམས་བསམ་གྱིས་ཉམས་ལེན། བརྩོན་པ་ལྷུར་ལེན་བྱེད་པར་བྱིན་གྱིས་རློབས་ཟེར་དེ་བར་དུ་བཞག་བཞག་འོ། རྩ་བ་དེ་དེ་བར་དུ་ཀློག་ཚར་བྱས། ད་ལུས་དང་ལོངས་སྤྱོད་ཟེར་དེ་མན་ཆད་མ་གཏོགས་རྩ་བ་ཀློག་མི་དགོས་བྱས། ད་འགྲེལ་པ་དེ་ཡི་གེ་ཞིང་མཆོག་སྟོང་པ་ནས་བཟུང་སྟེ་སང་ཉིན་དེ་བྱེད་ཀྱི་རེད་བ། ད་གོ་དེ་དེ་བཞག་སང་ཉིན་ཡང་ད་རེས་ནང་བཞིན་བྱས་ཚོགས་ཞུ་བྱས། གང་ཞུས་པ་དེ་དག་ཐམས་ཅད་ཕྱག་ལེན་ལ་ལུས་པ་གཅིག་ཀྱང་ནི་བཀའ་ཅི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། འཕགས་པའི་ཆོས་ཀྱི་རྒྱལ་པོའི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་འཕགས་པའི་ཆོས་ཀྱི་རྒྱལ་པོའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སྟོན་པའི་ཞལ་ནས་བྱུང་བའི་ཆོས་མེད་ལ་དུང་རི་རོང་སྤྱི་བོ་སོ་ནོ་འདྲ་ཞིག་ཀྱང་ནི་གསལ་ལ་ཆོས་ཀྱི་གང་ཅི་དེ་ནི་ལུས་ཀྱི་གོ་ཆའི་སྣང་བའི་འདུ་ཤེས་དང་ཉོན་མོངས་པ་ཡི་ནི་གོས་སུ་བར་བྱེད་པ་སྟེ། དེ་དུས་ཡང་དག་གསུངས་པར་འགྱུར། རྒྱུད་དེ་རྣམས་ཀྱི་སངས་རྒྱས་གསུང་དག་སྤྱི་བོ་ལོག་སྟེ་རབ་ཏུ་མཉེས་པར་བྱ་བའི་རིགས། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་ནས་ཉམས་སུ་བླང་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། གང་གསན་པར་བྱ་བའི་ཆོས་ནི། དུས་གསུམ་གྱི་རྒྱལ་བ་ཐམས་ཅད་ཀྱི་གཤེགས་ཤུལ། རྒྱ་བོད་ཀྱི་མཁས་གྲུབ་དམ་པ་རྣམས་ཀྱི་ཐུགས་དམ་གྱི་གཏེར། འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་ཐུགས་ཀྱི་བཅུད་ཕྱུང་བ། གྲུབ་མཆོག་ནཱ་མ་བཛྲ་བའི་སྲས་ཀྱི་བཀའ་སྲོལ། སྐལ་ལྡན་གྱི་སྐྱེ་བོ་རྣམས་མྱུར་བ་ཉིད་དུ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་སར་ཁྲིད་པར་བྱ་བའི་ཟབ་མོ་བླ་མའི་རྣལ་འབྱོར་ནི་གང་བཤད་པར་བྱ་བའི་ཆོས་སོ། དེ་ལ་ཡང་ས་བཅད་ཀྱི་དབང་དུ་བྱས་ན་གདམས་པའི་ཁུངས་བཤད་པ། གདམས་པའི་ཆེ་བ་བཤད་པ། གདམས་པ་ཇི་ལྟར་ཉམས་སུ་ལེན་པའི་ཚུལ་བཤད་པ་དང་གསུམ་ཡོད་པས་དང་པོ་གཉིས་པོ་དེ་སོང་ཟིན། གསུམ་པ་གདམས་པ་ཇི་ལྟར་ཉམས་སུ་ལེན་པའི་ཚུལ་བཤད་པ་དེ་ལ་ཡང་སྔོན་འགྲོ་ཇི་ལྟར་བྱ་བ་དང་དངོས་གཞི་ཇི་ལྟར་བྱ་བ་དང་མཇུག་ཏུ་ཇི་ལྟར་བྱ་བ་གསུམ་ཡོད་པ་བྱས། དང་པོ་ནི་སྔོན་འགྲོ་ཇི་ལྟར་བྱ་བ་དེ་སོང་ཟིན་བྱས། དངོས་གཞི་ཇི་ལྟར་བྱ་བ་དེ་ལ་ཡང་དེ་ནས་སྦྱོར་བ་དང་དངོས་གཞི་དང་མཇུག་ཟེར་ནས་གསུམ་བྱས། ལྷག་པའི་ཚུལ་བྱས། ད་སྦྱོར་བ་དེ་སོང་ཟིན་བྱས། ད་དངོས་གཞི་དེ་ལ་ནི། བླ་མ་ལྷ་ཚོགས་ཀྱི་ཞིང་དུ་གསལ་བཏབ་པ་བྱས། དེ་ལ་དེ་ནས་ཡན་ལག་བདུན་པ་མཎྜལ་དང་བཅས་པ་ཕུལ་བས་བྱས། ཕྱི་ནང་གསང་བའི་དེ་ཁོ་ན་ཉིད་ཀྱི་སྒོ་ནས་ཡོན་ཏན་བརྟག་པའི་སྒོ་ནས་གསོལ་བ་འདེབས་པ། དེ་ནས་བཞི་པ་དེ་ཡིན་ན་ལུང་ཡོངས་རྫོགས་ལ། དེ་ནས་བཤགས་སྒོམ་གྱི་ཚུལ་དུ་དགེ་སློང་སྤོང་ཞུགས་ཀྱི་ཚུལ་དུ་ཞུ་བ་ཟེར་ཏོག་ཙམ་བཞི་ཡོད་པ་བྱས། ད་གསོལ་བ་འདེབས་པ་དེ་ཡིན། གསོལ་བ་འདེབས་པ་དེ་ལ་ཡང་དེ་ནས་ག་ཚོད་ཟེར་ན་ཞིག་བྱས་བྱས་ནས། དང་པོ་དམིགས་བརྩེ་མའི་སྒོ་ནས་གསོལ་བ་འདེབས་པ། དེ་ཚར་སོང་ན་དེ་ནས་བླ་མའི་ཡོན་ཏན་དང་ལྡན་པའི་བླ་མ་དེ་ནས། རྩ་བ་དད་པ་འབྱུང་བའི་བླ་མའི་ཡོན་ཏན་གསུངས་པའི་སྒོ་ནས་གསོལ་བ་འདེབས་པ་བྱས། དེ་ལ་ཡང་འདུལ་བ་ནས་བཤད་པའི་ཡོན་ཏན། མདོ་སྡེ་ནས་བཤད་པའི་ཡོན་ཏན། སྔགས་ནས་བཤད་པའི་ཡོན་ཏན། ད་བཀའ་དྲིན་རྗེས་སུ་དྲན་པའི་གུས་པ་བསྐྱེད་པ་དེ་ལ་བླ་མ་སངས་རྒྱས་ལས་ལྷག་པའི་བཀའ་དྲིན། དེ་ནས་སྒོས་རྒྱལ་བ་ཤཱཀྱ་ཐུབ་པ་ལས་ལྷག་པའི་བཀའ་དྲིན། ཆོས་གསུངས་པའི་བཀའ་དྲིན། ཤེས་རྒྱུད་བྱིན་གྱིས་རློབ་པའི་བཀའ་དྲིན་ཟེར་བ་དང་ཟེར་ནས་བྱས། ད་བླ་མ་ཕུང་ཁམས་སྐྱེ་མཆེད་རྣམས་ལ་ནི། དེ་ནས་ཡོན་ཏན་དུ་བལྟ་བ་ཟེར། དེ་ཁོ་ན་ཉིད་ཀྱི་ཡོན་ཏན་བལྟ་བའི་སྒོ་ནས་གསོལ་བ་འདེབས་པ་ཟེར་དུ་གསུངས་ཟེར་གྱི་ནི་ད་ཕུར་ཚུགས་གསོལ་འདེབས་ཟེར་དེ་ལན་མ་གསུམ་བྱས། ཕུར་ཚུགས་གསོལ་འདེབས་ཟེར་དེ་ད་བླ་མ་དང་ཡི་དམ་དང་སངས་རྒྱས་དང་མཁའ་འགྲོ་ཆོས་སྐྱོང་ཚང་མ་ཐམས་ཅད་ བླ་མ་ཁྱོད་ཀྱི་ངོ་བོ་ཡིན་པས་ཟེར། དེ་ཡིན་ཙང་ནི་བྱིན་རླབས་མ་ལུས་པ་སྩལ་དུ་གསོལ། མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། སྲིད་ཞིའི་འཇིགས་པ་ཐམས་ཅད་ལས་གྲོལ་བར་སྩལ་དུ་གསོལ། ཨ་ནི་ལམ་སྒྲུབ་པ་ལ་གྲོགས་མཛད་དུ་གསོལ། བར་ཆད་སྲུང་བར་མཛད་དུ་གསོལ་ཟེར་བ་དང་ཅན་རིགས་ལ་གསོལ་བ་བཏབ་སྟེ་ཁོ་ལ་བཏབ་བྱས། ད་དེ་གསོལ་བ་བཏབ་ཚར་ནས་དེ་ནས་དབང་བཞི་བྱིན་རླབས་ཀྱི་ཚུལ་དུ་ཞུ་བ་ཟེར་ཏེ། དེ་ལྟར་ལན་གསུམ་གསོལ་བ་བཏབ་པའི་མཐུས་ཟེར་ཏེ་དབང་བཞི་བྱིན་རླབས་མདོར་བསྡུས་ཅིག་བྱས། ད་དེ་ལ་ནི་གསང་བ་འདུས་པ་ནས་བཤད་པའི། དེ་ནས་དབང་བཞི་བྱིན་རླབས་ཞུ་ཚུལ་དེ་ཡིན་ན། བླ་མ་མཆོད་པ་བཀའ་ཁྲིད་ཁོ་རང་རང་ན་ཡོད་མཁན་དེ་གསང་བ་འདུས་པ་དང་སྦྱར་བྱས་ནས་གསང་བ་འདུས་པ་དང་སྦྱར་ཏེ་ཅིག་བྱས། དེ་ནས་འཇིགས་བྱེད་དང་སྦྱར་བ་ཡིན་ན་འཇིགས་བྱེད་དེ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་མཆོག་གནས་ལྔ་ལ་འཇིགས་བྱེད་རིགས་ལྔ་བཀོད་བྱས་ནས་ཚོགས་ཞིང་གསལ་འདེབས་པའི་སྐབས་སུ་འཇིགས་བྱེད་རིགས་ལྔ་བཀོད། ད་དེ་ལ་ནི་དབང་བཞི་བྱིན་རླབས་ཚུལ་དུ་ཞུ་བ་ཅིག་བྱས། ད་འཁོར་ལོ་སྡོམ་པ་དང་འབྲེལ་བའི་དབང་བཞི་བྱིན་རླབས་ཞུ་ཚུལ་དེ་ང་རང་ཚོ་ནམ་རྒྱུན་བླ་མ་མཆོད་པ་རྒྱས་པ་དེ། ཚོགས་ཞིང་གསལ་འདེབས་སྐོར་ལ་བླ་མ་ལ་ནི་དཔལ་འཁོར་ལོ་སྡོམ་པ། ལུས་དཀྱིལ་གྱི་ལྷ་64་གསལ་བཏབ་བྱས་ནས། 64་གསལ་བཏབ་བྱས་ནས་ནི་ཚོགས་ཞིང་དེ་གསལ་བཏབ། དེ་ལ་དེ་ནས་ཡན་ལག་བདུན་པ་དང་ཚང་མ་ཐམས་ཅད་ཕུལ་ཚར་སོང་ན་དེའི་ཁ་ཐུག་དེ་ནི་འཁོར་ལོ་སྡོམ་པ་དང་འབྲེལ་བའི་དབང་བཞི་བྱིན་རླབས་ལེན་ཚུལ་ཟེར་དུས་ད་དཔེ་ཆ་གང་ཡོད་པ་ཡིན་ཙང་དཔེ་ཆ་དེ་རིང་ལུང་དང་ཁྲིད་གཉིས་ཀ་གོ་ཆོད་པ་བྱས། ཨོ་ཏོ་སོ་མ་ཀློག་གི་ཡིན། ད་དཔེ་ཐོ་འཇོག་འཇོག་བྱོས། ད་ལྟ་ང་རང་ཚོ་དཔེ་ཆ་དེ་སླེབས་མི་འདུག་ཨང་། སླེབས་ཚར་སོང་ན་ནི་མི་རེ་རེ་རེ་ཏོ་སེ། དུས་རྒྱུན་དུ་བླ་མ་མཆོད་པ་འདོན་དུས་སྐོར་ལ། གོང་ལ་བླ་མ་མཆོད་པའི་ཚོགས་ཞིང་ཁ་ཐུག་དེ། བདེ་མཆོག་གི་ལུས་དཀྱིལ་གྱི་ལྷ་དེ་ཚོ་གསལ་བཏབ་བྱས་ནས། དེ་བྱས་ཡོད་ན་ད་ལྟ་ཞིང་སྐྱོང་སྡོམ་པའི་སྒོ་དེ་ན་བདེ་མཆོག་དང་འབྲེལ་བའི་དབང་བཞི་བྱིན་རླབས་དེ། འོ་ཏོ་སོ་བྱས་ན་འགྲིག་གི་ཡིན་པ་རེད། དེ་ནས་ཡང་སོ་སོའི་འཇིགས་བྱེད་དང་འབྲེལ་བའི་ཉམས་སུ་བླང་དགོས་གསུངས་སོ་འདྲ་མིན་བྱས་པ་ཡིན་ན་ཡི་གེ་གོང་དུ་འཇིགས་བྱེད་དང་འབྲེལ་བའི་ཚོགས་ཞིང་དེ་གསལ་འདེབས། ཁོ་ཚོ་བྱས་རྗེས་ད་དབང་བཞི་བྱིན་རླབས་དེ་ཞེ་དྲག་པའི་རྩ་ཆེན་པོ་ཡིན་པ་དེ་ཁ་ཚོན་བཤད་ཤེས་པ་རེད་བ། དབང་བཞི་བྱིན་རླབས་དེ་བདག་འཇུག་གོ་ཆོད་ཀྱི་རེད། ལས་རང་གི་བསྙེན་པ་མ་གཏོང་མཁན་དེ་འདྲ་ཡིན་ན་དབང་ད་རེས་ཞུས་པ་ཡིན་ན་སང་ཉིན་དེ་ཆད་པ་ཡིན་ན་དབང་གི་ཆུ་བོ་རྒྱུན་ཆད་པ་ཟེར་གྱི་འདུག་ད་དེ་ཆད་མ་བཅུག་པ་བྱས་ཉི་མ་རྟག་པར་བྱས་ཏེ་དབང་བཞི་བྱིན་རླབས་རེ་རེ་བྱས་བཞག་པ་ཡིན་ན་དབང་གི་ཆུ་བོ་རྒྱུན་མ་ཆད་པ། འོ་དེ་ཚོ་ཡིན་པ་རེད། དེ་ས་དེ་ཡི་ཧ་ཅང་ནས་དེ་ནས་གསང་བ་ནས་ནི་གསང་བའི་གནས་མཐར་ཐུག་པ་དེ་འདྲ་ཡིན་ཟེར་བཀའ་རྒྱ་གཏོང་ཡ་དེ་འདྲ་ཡིན་པ་རེད། དེ་གསུངས་འདུག་བ། སྙན་བརྒྱུད་དབང་བཞི་ལེན་ཚུལ་གྱི། ཆོག་སྒྲིག་ཐབས་མཁས་འཕྲུལ་གྱི་དགའ་སྟོན་ཤོག་ཟེར། ལྟ་སྒོ་འཆར་བར་སྤྱོད་དང་མ་དད་ལ་ཟེར། ལྟ་སྒོ་འཆར་བ་ལ་སོགས་པ་དེ་ཚོ་ལ་ནི་ཀྱི། མིག་ཙམ་གྱིས་བསྟན་རྒྱུ་ཡོད་མ་རེད་ཟེར། དེ་བཤད་ཀྱི་ད་པ་ཟེར་ནས་དཔེ་ཆ་མིག་ཙམ་གྱིས་ལྟ་ཆོག་གི་མ་རེད་ཟེར། ཨ་ནི་དེ་ལ་མ་དད་པ་དེ་ཚོ་ལ་དེ་བས་ཀྱང་ནི་ལྟ་རྒྱུ་ཡོད་མ་རེད་ཟེར། ཤིན་ཏུ་གསང་བའི་སྙིང་ཁྲག་ཐིག་ལེ་རྒྱ་ཟེར། ཨ་ནི་ཤིན་ཏུ་གསང་བའི་སྙིང་ཁྲག་གི་ནི་ཐིག་ལེ་བཏབ་པ་ཟེར། ན་མོ་གུ་རུ། ཤྲཱི་བཛྲ་ཧེ་རུ་ཀ་ཡ་ཇ་གོ་ད་བུ་ཉི་གུང་ཐ་མི་ཀར། བློ་བཟང་རྒྱ་ངན་བདག་གི་བཤེས་གཉེན་ཟུར། ཇི་སྙེད་དུ་མ་འདུས་ཀྱང་དབྱེར་མེད་པའི། རང་བཞིན་རྒྱ་གོ་འདུ་གུ་རྟག་ཏུ་བཞུགས། སྙན་བརྒྱུད་ཨམ་བི་ཁྱིམ་ཚང་དར་རྒྱས་ཀྱི། ཉམས་ཆག་དྲི་མ་ཡེ་ཤེས་སྦྱོང་བྱེད་ཀྱི། སྐུ་བཞི་ས་བོན་གྲུབ་པར་བྱེད་པ་ཡི། ཐབས་མཁས་འཕྲུལ་གྱི་དགའ་སྟོན་དེ་སྤྱོད་ཅིང་། འདི་ལ་འདིར་དབང་གི་ཆུ་བོ་མ་ནུས་པ་ཞེས་པ་བླ་མ་ལས་དབང་བཞི་སྣོད་ཉིད་ནས་བརྩམས་ཏེ་ཉིན་རེ་བཞིན་དུ་ཏིང་ངེ་འཛིན་གྱི་དབང་བཞི་བྱིན་རླབས་རེ་མ་ཆག་པར་བགྱིས་ན་དབང་གི་བྱིན་རླབས་མི་གཡེལ་བར་གནས་པའི་དོན་ཏེ། དེ་ཡང་དཔེར་ན་ཚེས་གཅིག་ཉིན་དབང་བཞི་ནོད་ན་ཚེས་གཉིས་ཀྱི་སྐྱ་རེངས་ཤར་བ་ནས་ཚེས་གསུམ་གྱི་སྐྱ་རེངས་ཤར་ཁ་ཚུན་ལ་དབང་བཞི་རེ་རེ་མ་བསྐྱངས་ན། བྱིན་རླབས་ཡལ་བར་འགྱུར་བས་ཉིན་རེ་བཞིན་ཏིང་ངེ་འཛིན་གྱི་དབང་བཞི་རེ་རེ་བླང་དགོས། ད་དབང་བླ་མ་ལ་ཚེས་གཅིག་ཉིན་ཀ་དབང་ཞུས་པ་ཡིན་ན་ཚེས་གཅིག་ཉིན་ཀ་དེ་ནི་བླ་མའི་དབང་དེ་གོ་ཆོད་དགོས་རེད་བ། ད་སང་ཉིན་ཚེས་པ་གཉིས་ཉིན་ཀ་དེ་ཚེས་པ་གཉིས་ཉིན་ཀ་དེ་ནི་ཚེས་གསུམ་གྱི་སྐྱ་རེངས་མ་ཤར་ཚུན་ཆད་དེ་ལ་དབང་བཞི་བྱིན་རླབས་ཀྱི་ངེས་པར་དུ་འདོན་དགོས་རེད། དེ་མ་འདོན་ན་དབང་གི་ཆུ་བོ་དེ་ཆད་ཚར་བ་རེད། སྐྱ་རེངས་ཤར་ཚར་ཟིན་ན་དེ་དབང་གི་ཆུ་བོ་ཆད་ཚར་རེད། ཚེས་པ་གསུམ་ཉིན་ཀ་སྐྱ་རེངས་ཤར་ད་དབང་གི་ཆུ་བོ་མེད་པ་ཆགས་ཚར། དེ་ནས་སླར་ཡང་ཡང་བླ་མའི་སྐུ་མདུན་ལ་དབང་ལ་སོགས་པ་ཚུར་ཞུས་ནས་གཞི་ནས་དབང་གི་ཆུ་བོ་དེ་ཚུར་བྱུང་ནི་མ་གཏོགས། དང་པོ་དེ་དབང་གི་ཆུ་བོ་དེ་ཆད་ཚར་བ་ཡིན། ཨ་ཙི་བྱེད་ཀྱི་ནི། དབང་གི་ཆུ་བོ་མི་ནུས་པར་འགྱུར་ལ། དེ་ཡང་དབང་བཞི་རྒྱས་པར་མི་དགོས་པར་ཅི་འགྲིག་དེ་ནས་ཅི་འགྲིག་བསྡུས་པ་དེ་ཀ་རུང་ཞེས་ཟེར། དབང་བཞི་རྒྱས་པར་བྱུང་བ་ཡིན་ན་རྩིས་ཁྲ་རེད། གལ་སྲིད་མ་བྱུང་བ་ཡིན་ན་བསྡུས་བསྡུས་དེ་གིས་གོ་ཆོད་ཀྱི་རེད། འོན་ཀྱང་དེ་ནི་དཔལ་དབེན་ས་སྙན་བརྒྱུད་ཀྱི་མན་ངག་ལས་འབྱུང་བའི་དབང་བཞི་བྱིན་རླབས་རྒྱས་པ་ལེན་ཚུལ་འདི་ནི་དབང་གི་ཆུ་བོ་མ་ནུས་པ་ཙམ་དུ་མ་ཟད། སྔགས་སྡོམ་གསོ་བ་ལ་བདག་འཇུག་གིས་གོ་ཆོད་པར་གསུངས་པ་ཟེར། ད་སྔགས་སྡོམ་ཡར་གསོ་བའི་དེ་ང་ཚོ་བདག་འཇུག་བླང་དགོས་རེད་བ། ལས་རང་གི་བསྙེན་པ་བཏང་ཡིན་ན་ནི། བདག་འཇུག་ཡང་གོ་ཆོད་དགོས་རེད་ཟེར། བདག་འཇུག་སྐབས་སྐབས་ལ་ང་ཚོ་ལེན་ཐུབ་ཀྱི་རེད། སྐབས་སྐབས་ལ་ལེན་ཐུབ་ཀྱི་མ་རེད་པ། བདག་འཇུག་དེ་ཚིག་མང་པོ་ཡོད་ཙང་། ད་ལྟ་དེ་ཡིན་ན་ཏོག་ཙམ་མ་གཏོགས་མེད་པ་ཡིན་ཙང་རྟག་པར་ཞིག་ལངས་བསྡད་པ་ཡིན་ན་བདག་འཇུག་རེ་རེ་བླངས་པའི་གོ་ཆོད་དགོས་རེད་ཟེར། བསྙེན་པ་གཏོང་ཚར་ན། གསུངས་པས་དམ་ཚིག་ཉམས་ཆག་སྦྱོང་བ་ལ་ཤིན་ཏུ་གནད་ཆེ་ཞིང་ཟེར། དེ་ལ། དེ་ནས་རང་གསང་བདེ་འཇིགས་གསུམ་སོ་སོ་དུ་སྦྱར་ཚུལ་དང་། དེ་རེ་རེ་ལ་ཡང་དེ་ནས། དེ་རེ་རེ་ལ་ཡང་རྒྱས་འབྲིང་རྒྱས་བསྡུས་དང་མན་ངག་འདྲ་མིན་མཐའ་ཡས་པ་ཞིག་བཞུགས་པ་ལས་ཟེར། མན་ངག་འདྲ་མིན་མཐའ་ཡས་པ་ཞིག་བཞུགས་པ་ལས་དེ་བླ་མཆོད་བདེ་སྟོང་དབྱེར་མེད་པ་དུ་སྦྱར་ཏེ། བླ་མ་འཁོར་ལོ་སྡོམ་པའི་སྒོ་ནས་དབང་བཞི་ལེན་ཚུལ། རྒྱས་པ་སྙན་བརྒྱུད། སྙན་བརྒྱུད་ཀྱི་མན་ངག་གོང་བསྒྲིགས་ཏེ་ཕྱོགས་གཅིག་ཏུ་ནང་སྒྲུབ་སུ་བཀོད་པ་ལ་ཟེར། ཕུར་ཚུགས་གསོལ་འདེབས་ཡར་གཞུང་ལྟར་ལེགས་པར་བཏབ་ཟེར། ཕུར་ཚུགས་གསོལ་འདེབས་ཡན་ཆད་དེ་ང་ཚོ་བླ་མ་མཆོད་པ་རྩ་གཞུང་ནང་ཡོད་པ་ནང་བཞིན་བྱས་ནས་བཏབ། བླ་མ་གཙོ་བོ་ཐུགས་ཀར་ཧེ་རུ་ཀ་ལུས་དཀྱིལ་དང་བཅས་པ་གསལ་བསྐྱེད་པའམ། ཡང་ན་གཙོ་བོ་ཉིད་གནས་གྱུར་ཏེ་ཧེ་རུ་ཀ་ལུས་དཀྱིལ་དང་བཅས་པ་བསྐྱེད་ཟེར། ད་ལྟ་ང་རང་ཚོ་བླ་མ་མཆོད་པ་འདོན་བཞིན་པ་དེ་འདྲ་ཡིན་ན། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གིས། དེ་ནས་ག་རེ་ཟེར་དགོས་མིན་ན་ལུས་དཀྱིལ་གྱི་ལྷ་60་64་ལ་སོགས་པ་ཚང་མ་ཐམས་ཅད་གསལ་བཏབ་ནས་ཡོད་པ་རེད་བ། འོ་དེ་ལ་ནི་དབང་བཞི་བྱིན་རླབས་བླངས་ན་འགྲིག་གི་རེད་ཟེར། ཡང་ན་དེ་འདྲ་མ་འདོན་པའི་སྐབས་སུ་ཡིན་ན་སྐད་ཅིག་གིས་གནས་གྱུར་ནས་བླ་མ་ཁོང་ལ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་དེ་ཧེ་རུ་ཀ་ལ་བསྒྱུར་བྱས་ནས་ཧེ་རུ་ཀ་ལ་བསྒྱུར་ནས་དེའི་སྐུ་མདུན་ལ་ནི་དབང་བཞི་བྱིན་རླབས་ཞུས་ན་ཡང་འགྲིག་གི་རེད་གསུངས་པ་རེད། ལུས་དཀྱིལ་དང་བཅས་པ་བསྐྱེད་ཟེར། ཚོགས་ཞིང་ཡོངས་རྫོགས་ཀྱི་ཕྱི་རོལ་དུ་རྟེན་གྱི་དཀྱིལ་འཁོར་གཞལ་ཡས་ཁང་རྟ་བབས་དང་བཅས་པ་མཚན་ཉིད་ཚང་བ་གསལ་འདེབས་ཟེར། ད་བདེ་མཆོག་གི་ནི་རྟེན་གཞལ་ཡས་ཁང་། རྟེན་གཞལ་ཡས་ཁང་གི་ཚོགས་ཞིང་གི་ཕྱི་ལོགས་དེ་ན་ནི་གསལ་བཏབ་དགོས་རེད་ཟེར། ནང་དུ་ཡང་དཔེ་རིས་དང་པོ་ཡི་ཡི་དམ་བཞི་ལ་རྟེན་དང་བརྟེན་པ་ཡོངས་རྫོགས་གསལ་འདེབས་ནུས་ན་བཏབ་ཀྱང་རུང་བ། བདེ་མཆོག་འཁོར་ལོ་སྒྱུ་དྲ་དང་འདྲ་བར་གསུངས། མ་ནུས་ཀྱང་ངེས་པར་མི་དགོས། གང་ལྟར་ཡང་དམིགས་རྣམ་གསལ་བའི་གདུང་ཤུགས་དྲག་པོ་ཡི་དབང་གི་དོན་དུ་མཎྜལ་མདོར་བསྡུས་ཤིག་ཕུལ་ཟེར། དེ་ནས་ཟེར་འོ་དེ་དབང་བཞི་བྱིན་རླབས་ཞུ་དུས་སྐོར་ལ་དེའི་སྐབས་དུས་ཟེར་ནས་ས་གཞི་པད་ཅན་མ་དང་དེ་འདྲ་ཅིག་ཚིག་བཞི་བཅས་པ་ཅིག་དབང་མཎྜལ་མདོར་བསྡུས་ཅིག་ཕུལ། དེ་ཕུལ་ཚར་སོང་ན་དེ་ནས་གཞི་ནས་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་། བླ་མ་ཁོ་རང་རང་བཞུགས་དེ་ནས་འགྲིག་གི་རེད། དཔལ་ཧེ་རུ་ཀ་བརྒྱུད་པ་ཡིན་ནའི་འགྲིག་གི་རེད། དེ་གིས་ནི་རྗེས་ཟློས་བྱེད་རྒྱུ་ཡོད་གསུངས་སོ་རམ་ཅིག་དེ་མ་གསུངས་པ་དེ་རང་གིས་རྗེས་ཟློས་བྱེད་རྒྱུ་ཡོད་གསུངས་སོ་རམ་ཅིག་ཅེས་ནས་གསོལ་བ་བཏབ་པ་དེ་རེད། བླ་མ་ཧེ་རུ་ཀ་དཔལ་གྱི་དབང་ཕྱུག་རྫོགས་པར་བསྐུར་དུ་གསོལ། སྒྲིབ་བཞི་དག་པར་མཛད་དུ་གསོལ། སྐུ་བཞི་ཐོབ་པར་བྱིན་གྱིས་རློབས་ཟེར། འོ་དེ་གསོལ་བ་ལན་གསུམ་ཅིག་བཏབ། ལན་གསུམ་གསོལ་བ་བཏབ། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་དགོས་རེད་བ། དེ་ལ་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་འགྲོ་བའི་དགེ་ལ་ཡིད་ཆེས། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། ཞེས་ལན་གསུམ་གྱིས་བྱང་སྡོམ་བཟུང་། དེ་ནས་སངས་རྒྱས་བྱང་ཆུབ་སེམས་དཔའ་ཀུན། བདག་ལ་དགོངས་པར་མཛད་དུ་གསོལ། བདག་མི་བསྐྱོད་རྡོ་རྗེ་ཞེས་བགྱི་བའི། དུས་འདི་ནས་ནི་བཟུང་ནས། བྱང་ཆུབ་སྙིང་པོར་མཆིས་ཀྱི་བར། ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ནི་ཉེར་མཛད་པའི། བྱང་ཆུབ་སེམས་ནི་བླ་ན་མེད། སྡོམ་པ་བདག་གིས་བགྱིད་པར་བགྱི། རིགས་ལྔ་སྤྱི་དང་སོ་སོ་ཡི། དམ་ཚིག་སྡོམ་པ་མ་ལུས་བཟུང་།